From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་སྐུ་གཟུགས་བདེ་ཐང་གི་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་4་པའི་ཚེས་3་དང་རེས་གཟའ་པ་སངས་སྤྱི་ལོ་2018་ལོའི་སྤྱི་ཟླ་5་པའི་ཚེས་18་ཉིན་གྱི་ཞོགས་པའི་ཆུ་ཚོད་11་ནས་12་བར་གྱི་གསར་འགྱུར་རླུང་འཕྲིན་ལས་རིམ་འདི་བདེ་ཆེན་རྒྱ་མཚོས་འགོ་འཛུགས་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དམིགས་བསལ་འགྱུར་ཁྱད་དུ་དགོངས་ཏེ་ད་རང་སྔ་དྲོ་ཆོས་ཞུ་བ་སྟོང་ཕྲག་ཁ་ཤས་ལ་ཇོ་ལུགས་སྤྱན་རས་གཟིགས་ཡིག་དྲུག་མའི་རྗེས་གནང་བཀའ་དྲིན་ཆེ་གནང་མཛད་སོང་། རྩོམ་སྒྲིག་པ་དང་སྙན་ངག་མཁན་ཁག་ཅིག་གིས་ལིའུ་ཞའོ་པོ་དམ་པ་དེ་ཉིད་ཀྱི་བཟའ་ཟླ་ལིའུ་ཞ་བཀག་སྐྱིལ་ནས་གློད་གྲོལ་གཏོང་དགོས་ཞེས་འབོད་སྐུལ་གནང་ཡོད་པ། སྐུ་ཞབས་མ་ཀོ་ཝིན་མཆོག་གིས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་ཐུག་འདོད་ཡོད་ན་བོད་ནང་ཕེབས་རྒྱུའི་ཐོངས་མཆན་ངེས་པར་དུ་ཕུལ་དགོས་པའི་ནན་སྐུལ་གནང་བ་ཡིན་ཞེས་གསུངས་ཡོད་འདུག། གོང་དུ་གསན་པའི་གནས་ཚུལ་ཁག་དང་གནས་ཚུལ་ཞིབ་ཕྲ་ཁག་རིམ་བཞིན་སྙན་སྒྲོན་ཞུ་རྒྱུ་ཡོད་པས། ང་ཚོའི་གསར་འགྱུར་ལས་རིམ་གསན་མཁན་ཚོས་མུ་མཐུད་གསན་རོགས་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བཞུགས་སྒར་དུ་ལོ་ལྟར་ས་ག་ཟླ་བའི་སྐབས་སུ་གཟའ་འཁོར་གཅིག་རིང་ལ་མ་ཎི་དུང་སྒྲུབ་འཚོགས་ཀྱི་ཡོད་པ་ལྟར། དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་ག་ཟླ་བའི་ཉིན་དང་པོར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཇོ་ལུགས་སྤྱན་རས་གཟིགས་ཡིག་དྲུག་གི་རྗེས་གནང་བཀའ་དྲིན་སྩལ་ཡོད་ཅིང་། དེ་རིང་གི་གསུང་ཆོས་ཉིན་མོར་ཕྱིའི་རྒྱལ་ཁབ་51་ལྷག་གི་མི་མང་བཅས་དད་ལྡན་ཆོས་ཞུ་བ་སེར་སྐྱ་ཁྱོན་བསྡོམས་མི་གྲངས་6000་ལྷག་བརྒལ་ཡོད་པ་སོགས་ཀྱི་སྐོར་འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་བཏང་གནང་བ་འདི་གསན་རོགས་གནང་། དེ་རིང་ནས་བོད་ཟླ་4་པ་ས་ག་ཟླ་བ་དང་བསྟུན། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལོ་ལྟར་བཞིན་སེར་སྐྱ་མི་མང་བརྒྱ་ཕྲག་འདུ་འཛོམས་ཀྱིས་བདུན་ཕྲག་གཅིག་ཙམ་རིང་མ་ཎི་དུང་སྒྲུབ་དང་མ་ཎི་རིལ་སྒྲུབ་ཚུགས་བཞིན་ཡོད་པ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དམིགས་བསལ་འགྱུར་ཁྱད་དུ་དགོངས་ཏེ་ད་རང་སྔ་དྲོ་ཆོས་ཞུ་བ་སྟོང་ཕྲག་ཁ་ཤས་ལ་ཇོ་ལུགས་སྤྱན་རས་གཟིགས་ཡིག་དྲུག་མའི་རྗེས་གནང་བཀའ་དྲིན་ཆེ་གནང་མཛད་སོང་། ཨ་ནི་རྗེས་གནང་བྱས་དེ་ཨ་ནི་དེ་འདི་རིན་འབྱུང་བརྒྱ་རྩའི་ནང་ལ་ཡོད་དེ་རེད། ཨ་ནི་སྤྱན་རས་གཟིགས་ཇོ་ལུགས་ཐུགས་རྗེ་ཆེན་པོ་གཙོ་འཁོར་གསུམ་ཡོད་རེད། དེ་འདུམ་བདེ་པོ་བྱས་ཡག་པོ་ཡོད་རེད་ཟེར་ན་ངས་དེ་ནས་མ་རྗེས་གནང་ཅིག་སྟོན་དགོས་བསམ་དྲན་སོང་། ད་ངས་འདི་རིན་འབྱུང་བརྒྱ་རྩའི་བོད་སྐད་རྗེས་གནང་འདི་ཡི་འདི་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ངས་ཐོབ་པ་རེད། ཡང་ཆོས་འབྱུང་ཁང་ནས་ཐོབ་པ་རེད། བྱས་ནས་ད་ཨ་ནི་སྤྱན་རས་གཟིགས་ཀྱི་ད་ད་ལྟའི་ཐོག་ནས་སྒོས་ཀྱི་བསྙེན་པ་ད་གས་དམིགས་བསལ་ཕྱིན་ཡོད་མ་རེད། དེ་ཡིན་ནའི་ད་ཅིག་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ད་ངན་སོང་ཀུན་སྒྲོལ་ད་དེ་འདྲ་ད། ཨེ་ནི་འོ་ཕལ་ཆེར་དེ་ལུགས་ཤིག་རེད། ༸གོང་ས་ལྔ་པ་ཆེན་པོའི་དག་སྣང་རྒྱ་ཆེན་ནང་གི་ལུགས་ཤིག་ལྷག་གོ། དེ་ཚོའི་ཐོག་ནས་ངས་མ་ཎི་བསྙེན་པ་ཕལ་ཆེར་ས་ཡ་གཅིག་གཉིས་ཤིག་ཕལ་ཆེར་བཏང་ཡོད་རེད། མ་ཎི་འབྲུག་འབུམ་འབྲུག་འབུམ་བསགས་ནས་ད་འདུག་ཟེར་ནས་ངས་མ་ཎི་བསྙེན་པ་སྐོར་ཕྱིན་ཡོད་རེད། ད་ལྟ་དེར་དེ་རྗེས་གནང་ཅིག་བྱེད་དགོས་བསམ་དྲན་པ་རེད། རྗེས་གནང་གི་སྔོན་འགྲོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་བསྐྱེད་དང་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་གནང་སྐབས། སེམས་ཅན་ཐམས་ཅད་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པ་བསམ་བཞིན་དུ། ཆགས་སྡང་གི་གཞན་དབང་དུ་སོང་སྟེ་འཛམ་གླིང་ནང་དཀའ་སྡུག་མང་པོ་འཕྲད་བཞིན་ཡོད་པ་དག་ཞིབ་ཕྲ་གསུངས་པ་དང་འབྲེལ། ཡག་བྱས་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཐོབ་དང་མ་ཐོབ་ཟེར་དེ་བྱང་ཆུབ་སེམས་ཡོད་མེད་ལ་ཐུག་བསྡད་པ་རེད། ཨེ་དེ་ཉིན་རེ་བཞིན་དུ་ང་རང་ཚོ་གཅིག་གི་ད་སེམས་བག་ཕེབས་པ་ཞིག་དང་སེམས་སྐྱིད་པ་ཞིག་ཡོང་ཡག་དེ་བྱང་ཆུབ་སེམས་ཏན་ཏན་འདུག་ག་ཞེ་པོ་ཅིག་རེད་ཤག་དེ། ས་དེ་འདྲ་ཡིན་དུས་ད། དེ་འདྲ་ཡིན་དུས་ད་འདི་ངས་སྤྱན་རས་གཟིགས་འོ་ད་སྙིང་རྗེའི་ལྷ་ཟེར་ནས་ད་ནམ་རྒྱུན་ཡོངས་གྲགས་རེད། སྤྱན་རས་གཟིགས་ཀྱི་སྒོམ་བཟླས་ལ་བརྩོན་ནས་གཙོ་བོ་སོ་སོ་བྱང་ཆུབ་སེམས་ཀྱི་དམིགས་རྣམ་བསྐྱངས། རེད་བ། སྟོང་ཉིད་ལྟ་བའི་གྲོགས་བྱས། སྟོང་ཉིད་ཀྱི་ལྟ་བའི་གྲོགས་དང་བཅས་པའི་ཐོག་ནས་ཨེ་ནི་བདག་གཞན་མཉམ་བརྗེའི་བློ་སྦྱངས་ནས་ཉམས་ལེན་གཙོ་བོ་དེ་འདི་བྱས། ད་དེའི་ཐོག་ལ་ཡང་ཨེ་ནི་ལྷག་པའི་ལྷ་དེ་འདྲའི་བསྙེན་སྒྲུབ་བྱེད་ཀྱི་ཡིན་ན་བྱང་ཆུབ་སེམས་ མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་འཕེལ་ཡག་ལ་ཡ་ཁོ་ཕན་ཐོགས་ཡོད་ཐུབ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་ད་དེ་འདྲ་ཡིན་དུས་དོན་དེ་སྤྱན་རས་གཟིགས་ཨ་ནི་བྱིན་རླབས་ཆགས་འདུག་ཟེར་ཡིན། དེ་རིང་གི་རྗེས་གནང་དངོས་གཞི་སྩལ་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསང་སྔགས་ཀྱི་ཆོ་ག་ག་འདྲ་ཞིག་འདོན་ཀྱང་བླ་མ་ཡི་དམ་རང་སེམས་ངོ་བོ་དབྱེར་མེད་དུ་བསྟེན་དགོས་སྐོར་དང་། གཞན་ཡང་མ་ཎི་ཡིག་དྲུག་རེ་རེ་བཞིན་དུ་ཞིབ་ཕྲ་ངོ་སྤྲོད་གནང་སོང་ལ། དེ་རིང་ཆོས་ཞུར་བཅར་མཁན་ཚོར་བྱུང་ན་ཉིན་རེར་རང་ནུས་གང་ཐུབ་ཀྱིས་མ་ཎིའི་གཟུངས་སྔགས་འདོན་དགོས་པའི་ལམ་སྟོན་ཡང་གནང་སོང་། འཕགས་པ་སྤྱན་རས་གཟིགས་ཡི་དམ་གྱི་ལྷར་བཟུང་ནས། དེ་ཡི་གཟུངས་སྔགས་ཉིན་རེ་ལ་ཅི་ནུས་རེ་བཟླ་བར་དམ་བཅའ་ལགས་སོ། ད་ད་ག་འདྲ་བྱེད། ད་ཉི་མ་རེ་ལ་ཡང་ཅིག་ཕྲེང་སྐོར་རེ་རེ་ནས་མ་ཆག་པ་ཞིག་བགྲང་ཐུབ་ན་ཡག་པོ་ཡོད་རེད། ཨ་ནི་ལྷོད་ལྷོད་ཡོད་པའི་ཁ་ཐུག་ལ་ཨ་ནི་ག་ཚོད་ཡོང་ཡོང་བགྲང་། ཨ་ནི་ད་གྲངས་ཀ་གཅིག་པོ་སྐད་ཆ་མ་རེད། ད་ག་ད་གཙོ་བོ་བྱང་ཆུབ་སེམས་བསམ་བློ་བཏང་ད་དེ་དཔེ་གལ་ཆེན་པོ་རེད། ད་བྱང་ཆུབ་སེམས་སྟོན་པའི་གཞུང་སྤྱོད་འཇུག་ལྷག་པ་ཡོད་མ་རེད། ད་གིན་ལབ་ཡ་དེ་རེད། སྤྱོད་འཇུག་ལེའུ་བརྒྱད་པ་དེ་ཨ་ནི་རང་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན་བསྟན་ཡ་དེ་ད་ཧ་ལས་པ་རེད་ཤག་དེ་ཡག་པོ་བལྟ་དགོས་རེད། ད་ག་འདྲ་དེ་རེད་དེ་མ་ཎི་བསགས་ཀྱི་ཡོད་རེད། ཨ་ནི་མ་ཎི་རིལ་བུ་དེ་མ་ཎི་རིལ་བུ་དེ་ང་རང་ཚོ་ད་རྒྱ་ཆེན་པོ་ལ་ཁྱབ་ཆེན་པོ་ཞིག་འགྲོ་བསྡད་ཀྱི་འདུག་ག་མི་མང་པོ་ལ་ཡ། ད་ངས་དེ་མཇལ་ཁ་བྱེད་དུས་ད་ནི་ག་དུས་ཡིན་ནི་ད་མ་ཎི་རིལ་བུ་འདུག་སྤྲད་ཀྱི་ཡོད་རེད། དེ་ཚོ་བྱེད་མེད་ད་མ་ཎི་རིལ་བུ་སྤྲད་ཀྱི་ཡོད་རེད། བྱས་ཙང་ད་དེ་འགྲོ་བ་མང་པོའི་བོད་ཀྱི་ཁ་ལ་ཡར་འགྲོ་བསྡད་ཡ་ཅིག་མྱོང་ཡ་ཅིག་ཆགས་བསྡད་དུས་ཁྱེད་རང་ཚོ་དེ་ཨ་ནི་མ་ཎི་རིལ་སྒྲུབ་གཟབ་གཟབ་ཅིག་གནང་ཤོག་ཨ། མ་ཎི་རིལ་སྒྲུབ་གཟབ་གཟབ་བྱེད་དགོས་རེད་ཟེར་ཙང་ནས་གཉིད་མ་ཁུག་པའི་ཐོག་ནས་སྔགས་བགྲང་གཅིག་པོ་ལ་ཟེར་གྱི་ཡོད་མ་རེད་ད། བྱང་ཆུབ་སེམས་བསྒོམས་ནས་འདི་ངས་བཤད་ཡ་དེ་བྱང་ཆུབ་སེམས་བསྒོམས་ནས་རེད་ད། ཨ་ནི་མ་ཎི་བགྲང་གིན་བགྲང་གིན་བགྲང་གིན་བྱས་ཨ་ནི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ། འོ་འདུག་བྱེད་ཀྱི་ཡིན་ན་ཨ་ནི་མ་ཎི་རིལ་སྒྲུབ་ཚད་ལྡན་ཡོང་གི་རེད། ཤེས་སོང་ང་། ད་རང་གསུང་ཆོས་གྲུབ་སྟེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་དུ་ཕྱིར་ཆིབས་བསྒྱུར་བསྐྱངས་གནང་མཛད་རྗེས། མང་ཚོགས་ཚོས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཎི་དུང་སྒྲུབ་ཀྱི་རྟེན་གཙོར་རྒྱལ་བའི་ཕོ་བྲང་ནས་ཇོ་བོ་ཝ་ཏི་བཟང་པོའི་སྐུ་བརྙན་གདན་འདྲེན་ཞུས་ཡོད་པ་དེའི་དྲུང་དུ་མ་ཎི་གསོག་སྒྲུབ་གནང་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཉེ་དུས་ལྷ་སར་གྲོང་ཁྱེར་སྲིད་གཞུང་གི་དམར་ཤོག་ཚོགས་པའི་དྲུང་ཆེ་པད་མ་དབང་འདུས་ཀྱིས་སྣེ་ཁྲིད་བྱས་པའི་རྒྱ་ནག་གི་འཐུས་ཚབ་ཚོགས་པ་ཞིག་ཁེ་ན་ཌར་སླེབས་པའི་རྗེས་སུ། ཨ་རིའི་སན་ཧྥ་རན་སི་སི་ཀོ་གྲོང་ཁྱེར་དང་། དེ་ནས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ལ་འབྱོར་བའི་སྐབས། སྤྱི་ཟླ་5་པའི་ཚེས་14་ཉིན་རྒྱ་ནག་གི་འཐུས་ཚབ་ཚོས་ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་ལ་མཇལ་འཕྲད་ཞུས་ཏེ། ཨ་རིའི་སྲིད་གཞུང་གིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱབ་སྐྱོར་ཞུ་མི་ཆོག་ཅེས་ནན་སྐུལ་བྱས་ཡོད་པ་སོགས་ཀྱི་སྐོར། རྒྱལ་སྤྱིའི་གསར་ལམ་ཁག་ལ་ཐོན་པའི་གནས་ཚུལ་དང་། བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ལ་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་བཅར་འདྲི་ཞུས་གནང་བའི་གནས་ཚུལ་དེ་གསན་རོགས་གནང་། ད་ལན་ཉེ་ཆར་ཟླ་བ་འདིའི་ནང་རྒྱ་ནག་གཞུང་གི་སྐུ་ཚབ་ཚོགས་ཆུང་ཞིག་གིས་ཁེ་ན་ཌའི་ནང་ཆེད་བསྐྱོད་བྱས་པའི་རྗེས་སུ། ཨ་མི་རི་ཀའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་དང་དེའི་རྗེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་ཉི་མ་དྲུག་རིང་ལྟ་སྐོར་བྱས་པའི་རྗེས་སུ། ད་ལན་ཕྱི་ཚེས་14་ཉིན་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཁག་ཅིག་ལ་མཇལ་འཕྲད་ཞུས་ཡོད་འདུག་རྒྱ་ནག་གཞུང་གིས་ཆེད་གཏོང་བྱས་པའི་སྐུ་ཚབ་ཚོགས་ཆུང་དེ་བཞིན་བོད་རང་སྐྱོང་ལྗོངས་ཟེར་བའི་མི་མང་གི་འཐུས་མིའི་ཚོགས་ཆེན་གྱི་འཐུས་མི་དང་། ལྷ་ས་གྲོང་ཁྱེར་སྲིད་གཞུང་གི་དམར་ཤོག་ཚོགས་པའི་དྲུང་ཆེ་སྐུ་ཞབས་པད་མ་དབང་འདུས་ལགས་ཀྱིས་སྣེ་ཁྲིད་གནང་ཡོད་འདུག་རྒྱ་ནག་གི་སྐུ་ཚབ་དེ་དག་གིས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཌེན་སུ་ལི་ཝན་དང་། ཌ་རིན་ལ་ཧུད། རིག་ལ་སན་དང་། ཇིམ་མེག་གྷ་ཝན་བཅས་དང་མཇལ་འཕྲད་ཞུས་པའི་སྐབས་སུ། བོད་མིའི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་མཆོག་ཨ་མི་རི་ཀའི་ནང་གདན་འདྲེན་ཞུ་མི་རུང་བའི་སྐོར་ནན་སྐུལ་ཞུས་པ་དང་ཆབས་ཅིག་བོད་ཀྱི་གནད་དོན་ཐད་རྒྱབ་སྐྱོར་ཞུས་པ་ཡིན་ན། ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་འབྲེལ་བའི་བརྒྱུད་རིམ་ལ་དོ་ཕོག་ཡོང་སྲིད་པའི་སྐོར་ལ་ཡང་ནན་བརྗོད་བྱས་ཡོད་འདུག་དེ་ཡང་རྒྱ་ནག་གཞུང་གཉེར་ཤིན་ཧྭ་གསར་ཤོག་ནང་གནས་ཚུལ་སྤེལ་བར་བྱས་ན། རྒྱ་ནག་གི་སྐུ་ཚབ་ཚོགས་ཆུང་གི་སྣེ་ཁྲིད་ལྷ་ས་གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་དྲུང་ཆེ་པད་མ་དབང་འདུས་ལགས་ཀྱིས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཁག་ལ་གྲོས་མོལ་ཞུས་པའི་སྐབས་སུ། བོད་དོན་དང་འབྲེལ་བའི་གནད་དོན་ཁག་རྒྱ་ནག་གཞུང་ལ་ཧ་ཅང་ཚོར་སྐྱེན་སླ་བའི་རྐྱེན་རྩ་ཞིག་ཏུ་གྱུར་ཡོད་པ་སོང་ཙང་། ཨ་མི་རི་ཀའི་སྲིད་གཞུང་གིས་བོད་མིའི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་མཆོག་ལ་རྒྱབ་སྐྱོར་དང་། ད་ག་ནང་བཞིན་ཨ་མི་རི་ཀའི་ནང་ཆིབས་བསྒྱུར་གནང་རྒྱུའི་མཐོང་མཆན་མ་ཕུལ་རོགས་ཞེས་ནན་སྐུལ་ཞུས་པ་དང་སྦྲགས། རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་ཁ་བྲལ་རིང་ལུགས་པ་ཚོའི་བྱ་སྤྱོད་ལ་ཡང་རྒྱབ་སྐྱོར་རྩ་བ་ནས་མ་གནང་རོགས་ཅེས་ནན་སྐུལ་ཞུས་ཡོད་འདུག་ རྒྱ་ནག་གཞུང་གིས་ཨ་མི་རི་ཀ་དང་ཁེ་ན་ཌ་གཉིས་ཀྱི་གྲོས་ཚོགས་འཐུས་མི་ཁག་ལ་ནན་སྐུལ་ཞུ་རྒྱུའི་ལས་འཆར་འདི་ནི་ཉེ་བའི་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ཡོད་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་སྐུ་ཞབས་ཁེན་ཇེ་སི་ཊར་གྱིས་བཞུགས་སྒར་དུ་ཆེད་ཕེབས་གནང་སྟེ། ྋགོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ལ་མཇལ་འཕྲད་ཞུས་པའི་སྐབས། ྋགོང་ས་མཆོག་བསྐྱར་དུ་ཨ་མི་རི་ཀའི་ནང་ཆིབས་བསྒྱུར་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་ནས་རིང་པོ་མ་སོང་བའི་སྐབས་དེར་བཏང་ཡོད་པ་རེད། གོང་ཞུས་མཇལ་འཕྲད་དེ་བྱུང་བའི་རྗེས་སུ། ལྷོ་རྒྱ་ནག་ཞོགས་པའི་ཕོ་ཉ་ཟེར་བའི་གསར་ཤོག་དེ་ཡིས་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེན་གནང་མཁན་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མ་གོ་ཝིན་ལ་བཅར་འདྲི་ཞུས་པའི་སྐབས། སྐུ་ཞབས་མ་གོ་ཝིན་མཆོག་གིས། རྒྱ་ནག་གཞུང་གིས་བོད་ནང་ཡོད་པའི་བོད་མི་ཚོར་གདུག་རྩུབ་ཆེ་བའི་སྲིད་བྱུས་ལག་བསྟར་བྱེད་སྟངས་དེར་ཐུགས་འཚབ་ཆེན་པོ་ཡོང་གི་ཡོད་པའི་སྐོར་དང་། རྒྱ་ནག་གཞུང་གིས་བོད་རྒྱ་ཞི་མོལ་བསྐྱར་འཛུགས་དགོས་པའི་སྐོར་ལ་ནན་སྐུལ་གནང་བ་དང་ཆབས་ཅིག །གོང་ས་ཏཱ་ལའི་བླ་མ་མཆོག་ལ་ཐུག་འདོད་ཡོད་ན། བོད་ནང་ཕེབས་རྒྱུའི་ཐོངས་མཆན་ངེས་པར་དུ་ཕུལ་དགོས་པའི་ནན་སྐུལ་གནང་བ་ཡིན་ཞེས་གསུངས་ཡོད་འདུག། རྒྱ་ནག་གཞུང་གིས་དཔལ་འབྱོར་ཡར་རྒྱས་ཐོག་མི་མང་ཚོའི་འཚོ་བའི་གནས་སྟངས་ལ་འགྱུར་བ་ཆེན་པོ་ཞིག་བཏང་ཐུབ་ཡོད་འདུག་ན་ཡང་། རྒྱལ་ནང་མི་མང་ཚོས་རང་གི་ཆོས་དང་རིག་གཞུང་རྩ་འཛིན་ཆོག་རྒྱུའི་ཐོབ་ཐང་དེ་ཚོའི་ཐོག་ཡར་རྒྱས་སོང་བའི་གནས་ཚུལ་རྩ་བ་ནས་གོ་ཡ་མེད་པ་དེར་ཧ་ཅང་བློ་ཕམ་ཡོང་གི་འདུག་ཞེས་གསུངས་པ་ཡིན་ཞེས་བཀའ་གནང་འདུག། རྒྱ་ནག་གི་སྐུ་ཚབ་ཁག་དང་གྲོས་མོལ་གྲུབ་པའི་རྗེས་སུ་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་འབྲེལ་བའི་ལས་དོན་ཚོགས་ཆུང་གིས་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཡོད་པ་དེའི་ནང་། སྐུ་ཞབས་པད་མ་དབང་འདུས་ལགས་ཀྱིས་སྣེ་ཁྲིད་ཚོགས་ཆུང་དེ་ཡིས་བོད་ཀྱི་མ་འོངས་པའི་གནས་སྟངས་དང་། ནུས་ཤུགས་སོགས་ཀྱི་མཐུན་རྐྱེན་བསྐྲུན་པའི་ཐོག་ནས་བོད་ནང་ཡོད་པའི་བོད་མི་ཚོའི་འཚོ་བའི་གནས་སྟངས་ཡར་རྒྱས་གཏོང་རྒྱུའི་སྐོར་གསལ་སྟོན་བྱས་པ་དེར་དགའ་བསུ་ཞུ་གི་ཡོད། སླད་ཕྱིན་མ་འོངས་པར་བོད་ནང་ཡོད་པའི་བོད་མི་ཚོའི་འཚོ་བའི་གནས་སྟངས་ཡར་རྒྱས་ལས་འཆར་ཁག་གི་ཐོག་མུ་མཐུད་ནས་བཀའ་མོལ་ཡོང་བའི་རེ་བ་ཞུ་གི་ཡོད་ཅེས་བཀོད་གནང་ཡོད་པ་རེད། ང་ཚོས་གོང་དུ་འདུག་སེ་གནས་ཚུལ་ངོ་སྤྲོད་ཞུས་པ་ནང་བཞིན་རེད། དེ་དང་འབྲེལ་ཡོད་ཨ་ནི་བྱང་ཨ་རིའི་ནང་ལ་ཡ་སྐུ་ཚབ་དོན་གཅོད་གནང་མཁན་སྐུ་ངོ་དངོས་གྲུབ་ཚེ་རིང་ལགས་ལ་ཨ་ནི་གནས་ཚུལ་དེ་ཚོའི་སྐོར་ལ་མཁྱེན་རྟོགས་བྱུང་ཡོད་མེད་སྐོར་ལ་བཅར་འདྲི་ཞུ་གི་ཡིན། ལགས་སེ། སྐུ་ངོ་གིས་མཁྱེན་ཡོད་ཤག་རེད། ད་ལྟ་ཉེ་ཆར་ཨ་ནི་གཅིག་གི་ལྷ་ས་གྲོང་ཁྱེར་སྲིད་གཞུང་གི་དམར་ཤོག་ཚོགས་པའི་དྲུང་ཆེ་པད་མ་དབང་འདུས་ལགས་ཀྱིས་གཙོས་པའི་ཨ་ནི་རྒྱ་ནག་གཞུང་གི་སྐུ་ཚབ་ཚོགས་ཆུང་ཞིག་གིས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཁག་ཅིག་ལ་ཡང་འདུག་མཇལ་འཕྲད་ཞུས་བྱས་ནས་ཨ་ནི་བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ནང་ལ་ཡང་གདན་ཞུ་གནང་ན་འགྲིག་གི་མ་རེད། ད་ག་ནང་བཞིན་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་ཁ་བྲལ་རིང་ལུགས་པ་ཚོ་ལ་ཡང་རྒྱབ་སྐྱོར་བྱས་ནས་ཨ་ནི་འགྲིག་གི་མི་འདུག་འདི་གིས་རྒྱ་ནག་གཞུང་དང་ཨ་ནི་ཨ་མི་རི་ཀ་གཉིས་ཀྱི་ཅིག་འབྲེལ་བའི་བརྒྱུད་རིམ་དེ་ལ་ཅིག་གནོད་སྐྱོན་ཡོང་སྲིད་པ་རེད། འདི་འདྲ་ཅིག་ཞུས་བཞག་བྱས་ཙང་འདིའི་ཐོག་ནས་ཨ་མི་རི་ཀའི་སྲིད་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་དེ་ལ་ཅིག་འགྱུར་བ་ཡོང་གི་རེད་དགོངས་ཀྱི་འདུག་པས། སྐུ་ངོ་ང་རང་ཚོས། དེ་ཚེ་བརྟན་ལགས་རྩ་ནས་ཡོང་གི་རེད་བསམ་གྱི་མི་འདུག་ད་འདི་འདྲའི་ཁོང་ཚོས་འདི་ད་རྒྱུན་ལྡན་ནས་ཁོང་ཚོས་བྱེད་བསྡད་ཀྱི་ལས་འགུལ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་བ། ག་དུས་ཡིན་པ་ཡིན་ན་ཡང་གནོན་ཤུགས་སྤྲད་ས་རབ་ཅིག་རག་པ་ཡིན་ན་ག་བ་ཡིན་ས་དེ་འདྲ་ཟེར་བྱས་གསུངས་བསྡད་ཀྱི་ཡོད་རེད། བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་བྲིས་བསྡད་ཀྱི་ཡོད་རེད་ལ། དེ་ལམ་སང་དེ་འདྲ་ཅིག་གི་སྐུ་ཚབ་ཚོགས་པ་ཡིན་ཟེར་ཏེ་ཅིག་དེ་ཕེ་ཨན་ཅིག་གསུངས་པ་དེ་གི་ད་འགྱུར་བ་དེ་འདྲའི་འགྲོ་གི་རེད་བསམ་པའི་ངས་ནམ་ཡང་བསམ་གྱི་མི་འདུག་ལགས་ལགས་སེ། ད་ནང་བཞིན་ཁོ་རང་ཚོས་ཅིག་སྤྱིར་བཏང་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན་སྐུ་ཞབས་ཇིམ་མ་ཀོ་ཝན་དང་མཇལ་འཕྲད་བྱུང་ཡོད་པ་འདྲ། ཁོང་ཚོས་ཅིག་ཁོང་ལ་ག་རེ་ཞུས་ཡོད་མེད་དེ་ཚོ་སྐུ་ངོ་མཁྱེན་རྟོགས་བྱུང་ཡོད་ན། ད་རང་ཚེ་བརྟན་ལགས་ད་ལྟ་འདི་རྩ་བའི་ཁ་སང་ཁེ་ན་ཌ་རྒྱལ་ས་ཨོ་ཊ་ཝ་ལ་ཡ་ཁོང་ཚོས་ཉན་ཞིབ་ཅིག་བྱས་སོང་ཨ་ལོ། ཞུ་དུས་ཚོགས་ཆུང་ད་རང་ཡིན་ས་རེད། འདི་ནས་ཚུར་ཨ་རི་ལ་ཕེབས་པ་དང་དེ་ལ་ཡ་གྲོས་ཚོགས་འཐུས་མི་བཅར་བ་དེ་ཚོ་གསང་སྟབས་འདྲ་པོ་ཅིག་གིས་གནང་ཤག་འདི་སྔོན་ལ་ང་ཚོས་དམིགས་བསལ་ཤེས་རྟོགས་སུ་མ་བྱུང་། ཡིན་ན་ཁ་སང་ད་ལྟ་གྲོས་ཚོགས་འཐུས་མི་ཨ་ནི་ཇིམ་མེག་གྷེ་ཝན་མཆོག་མཇལ་འཕྲད་ཅིག་ཞུ་དགོས་ཡ་ཅིག་ཡོད། དོན་དག་ལས་དོན་གཞན་པ་ཅིག་སྒང་ལ། དེ་དུས་ཨ་ནི་དེའི་སྐབས་ལ་ཡ་བཀའ་མོལ་ཞུ་དུས་ཁོ་རང་གིས་ཁོང་ཚོ་དེ་ཚོགས་ཆུང་ཚོགས་མི་བཞི་པོ་དེ་དེར་ཕེབས་བྱུང་ཟེར་བྱས་འོ་དེ་འདྲ་གསུང་གི་འདུག་ལགས་ལགས་སེ། ཨ་ནི་ཁོང་ལ་ཅིག་ག་རེ་ཞུས་ཡོད་མེད་དང་ཁོ་རང་ག་རེ་གསུངས་ཡོད་མེད་དེ་འདྲའི་སྐོར་ལ་བཀའ་མོལ་བྱུང་ཡོད་ན། བྱུང་བྱུང་བྱུང་། ད་དེ་ཁོ་རང་གིས་དེ་འདྲ་གསུང་གི་འདུག་ད་རྩ་བའི་ཁོ་རང་ཚོས་བཤད་ཡ་དེ་ཚོ་ཆ་ཅན་གྱི་བཤད་དེ་དབུ་མའི་ལམ་གྱི་སྐོར་ལ་ཡིན་པ་ཡིན་ན་ཡང་ཨ་ནི་ག་ཚོད་རྣམ་པ་འགྱུར་བའི་རང་བཙན་གྱི་སྐད་ཆ་བཤད་ཀྱི་ཡོད་རེད་ཟེར། ད་ཨ་ནི་སྐུ་མདུན་ལ་ཡ་ཁ་བྲལ་རིང་ལུགས་པ་རེད་ཟེར་ཡ་འདྲ་བོ་དང་བོད་ནང་ལ་ཡ་ཡར་རྒྱས་དང་ཨ་ནི་ཤེས་ཡོན་གྱི་སྐོར་རེད། སྤྱི་ཚོགས་ཀྱི་གནས་སྟངས་དེ་ཚོ་ཞེ་པོ་ཅིག་ཡར་རྒྱས་ཕྱིན་ཡོད་ཟེར་ཡ་འདྲ་བོ་དང་ད་དེ་ཚོ་ནམ་རྒྱུན་བཤད་དེ་དེ་ཚོ་རང་ཁོ་ཚོས་ ལགས་ལགས་སེ། ཞུས་བསྡད་ཤག་ཡིན་ན་ཡང་ད་ལྟ་གྲོས་ཚོགས་འཐུས་མི་ཇིམ་མེག་གྷེ་ཝན་མཆོག་ད་སྔོན་མ་བོད་ལ་ཕེབས་པ་རེད། དེ་དུས་ཁོ་ཚོ་དེ་གྲོས་ཚོགས་ཀྱི་འཐུས་མི་ཚོགས་ཆུང་གི་ཐོག་ནས་ སྐུ་ཚབ་བྱས་བྱས་དེ་ནང་ལ་ཡ་ད་ལྟ་ནན་སི་པེ་ལོ་སི་ལྷན་རྒྱས་ལ་ཕེབས་པ་རེད། དེ་སྐབས་ལ་དེ་འདྲའི་ཞེ་པོ་གང་ཡང་མཐོང་མ་སོང་ད་ཟེར་བྱས་གསུངས་པ་ཡིན། དེ་ནས་ཨ་ནི་མར་རྡ་རམ་ས་ལ་ལ་ཡ་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་ཞུས། རྡ་རམ་ས་ལ་བཅར་བ་ཡིན། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་སྐུ་མདུན་གྱིས་བཀའ་གནང་ཡས་དེ་ཚོ་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་དེ་ཚོ་ཨ་ནི་ཁྱེད་རང་གིས་ལབ་བསྡད་ཀྱི་རྣམ་པར་འགྱུར་བའི་རང་བཙན་ཟེར་རེད་དང་རང་བཙན་རྩོད་ཀྱི་ཡོད་པ་དང་ཁ་བྲལ་རིང་ལུགས་ཡིན་པ་དེ་འདྲས་ཁོ་རང་གི་རྩ་ནས་དེ་འདྲའི་གནས་ཚུལ་རབ་རྩ་ཐོན་ཁོང་མ་བྱུང་ཟེར་འདྲ་གས་གསུང་གི་མི་འདུག་ལ་དེ་རེད་མི་འདུག་ཟེར་བྱས་ཁོ་རང་ཚོས་དེ་ཞུས་པ་ཡིན། མ་རེད་མ་རེད། ད་ག་རང་རྦད་དེ་ཁ་བྲལ་རིང་ལུགས་རང་རེད། ཨ་ནི་རང་བཙན་དགོས་ཡོད་ཟེར་གྱི་ཡོད་རེད་ཟེར་བྱས་ཟེར་གྱི་འདུག་དེ་འདྲས་ག་དུས་ཉེ་ཆར་གསུངས་པ་རེད་པས། ང་ཧ་གོ་མ་སོང་། ད་ག་འདྲ་རེད་ཟེར་བྱས་ཕར་ག་ཚོད་རེད་ཤུགས་ཆེན་པོ་རབ་ཅིག་གསུངས་པ་ཡིན་ཟེར་ལ་ཡ། ཨ་ནི་ཁོ་རང་ཚོས་དེ་ཚོས་དགོངས་པ་ཡང་རྒྱས་པ་ཡོད། འདི་ནས་འདི་ཅིག་གསུང་གི་འདུག་ད་ལྟ་ཁོ་རང་གི་ལས་ཁུངས་ཀྱི་འདུག་མདུན་ལ་ཡ་འདུག་ཕེབས་པ་དང་སྐུ་པར་མང་པོ་ཅིག་ཡོད་རེད། སྐུ་པར་འདི་ཚོ་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་ལ་ཡ་ཁོ་རང་སྐུ་པར་སྒྲོན་བཞག་པ་ཅིག་སྦྱར་བཞག་ཡོད་རེད། དེ་ནས་བོད་ལ་ཕེབས་པའི་སྐབས་ལ་ཡ་ནན་སི་པེ་ལོ་སི་དང་ལྷན་རྒྱས་ལ་ཡ་ཡང་ཁོ་ཚོ་པོ་ཏ་ལ་གི་མདུན་ལ་ཡ་སྐུ་པར་སྒྲོན་བཞག་པ་ཅིག་ཡོད་རེད། བྱེད་དུས་འདི་སྐུ་པར་འདི་སྒང་ལ་ཡ་སྐུ་མདུན་གྱི་ཕྱག་མཚན་གནང་བཞག་པ་ཅིག་འདུག་འོ་དེ་ཚོ་ཁོ་རང་ཚོས་བལྟས་བྱས་པར་བརྒྱབ། དེ་འདྲ་བྱས་སོང་ས། དེ་ནས་ཁོའི་ལས་ཁུངས་ནང་ལ་ཡ་བོད་ཀྱི་དེ་འདྲ་རྒྱལ་དར་ལྟ་བུ་དང་དེ་འདྲའི་ཆུང་ཆུང་དེ་འདྲ་བཞག་ཡོད་རེད། དེ་ཚོ་ཁོ་པར་བརྒྱབ། གང་ལྟར་ཁོ་ཚོས་བལྟས་ཚོད་རྣམ་འགྱུར་ལ་ཡ་སྣང་བ་མ་འགྲོ་བ་འདྲ་བོ་ཅིག་ཞིག་བྱས་སོང་། འོ་དེ་འདྲ་གསུང་གི་འདུག་ལོ་ལགས་སེ། དེ་རིང་ཨ་ནི་རྒྱ་ནག་གི་སྐུ་ཚབ་ཚོགས་ཆུང་དེ་ཚོས་ཀྱིས་ནི་ལྕམ་ནེན་སི་པེ་ལོ་སི་དང་མཇལ་འཕྲད་ཞུ་ཡའི་གོ་སྐབས་བྱུང་ཡོད་ན། མཁྱེན་རྟོགས་བྱུང་ཡོད་ན། མཇལ་འཕྲད་གནང་ཡོད་ས་མ་རེད། ལགས་སོ་ལགས་སོ། ད་ལྟ་ཁོ་རང་དང་མཉམ་དུ་བཀའ་མོལ་བྱུང་ལ་ཞུ་བོ་ད་ལྟ་ནན་སི་པེ་ལོ་སིའི་ལས་ཁུངས་ལ་བཀའ་འདྲི་ཞུས་པ་ཡིན། དེ་གི་ནན་སི་པེ་ལོ་སི་མཇལ་འཕྲད་གནང་ཡོད་ས་མ་རེད། སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་། ཚེ་བརྟན་ལགས། ལགས་སོ། ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་གཉིས་མཐའ་མ་ཁ་སང་ཕྱི་ཚེས་16་ཉིན་སྐབས་12་པའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་རྒྱུན་ལས་11་འོས་འདེམས་གནང་ཡོད་པ་སོགས་འདི་ག་བོད་སྐད་སྡེ་ཚན་གྱི་གནས་ཚུལ་མཁོ་གཏོང་བ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་བཏང་གནང་བའི་གནས་ཚུལ་དེ་གསན་རོགས་གནང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྐབས་12་པའི་རྒྱུན་ལས་གསར་འདེམས་གནང་སོང་། ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཡར་ཕེབས་རོགས་གནང་། སྡིངས་ཆའི་སྒང་ལ། ཚོགས་གཞོན་སྐལ་བཟང་གཡུ་སྒྲོན་ལགས་སྡིངས་ཆའི་སྒང་ལ་ཕེབས་རོགས་གནང་། དྲུང་ཆེ་ཚེ་རིང་ཆོས་འཛོམས་ལགས་ཡར་ཕེབས་རོགས་གནང་། གོང་དུ་རྣམ་པ་ཚོས་གསན་པ་འདི་ནི། སྤྱི་ཟླ་5་པའི་ཚེས་16་ཉིན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་གྱི་ཉིན་མཐའ་མར། སྐབས་12་པའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་རྒྱུན་ལས་11་འོས་འདེམས་གནང་བའི་ཁྲོད་ནས། ལས་ཀྱི་སྣེ་མོ་བ་རྣམ་པའི་མཚན་གཞུང་གསལ་བསྒྲགས་གནང་བ་དེ་རེད། ཁོང་རྣམ་པ་གསུམ་ཀ་སྐབས་སྔོན་མའི་རྒྱུན་ལས་ཡིན་པ་དང་། ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་སླར་ཡང་ཚོགས་གཙོར་འོས་འདེམས་བྱུང་བ་ཞིག་ཀྱང་ཆགས་སོང་བས། ཁོང་གིས་ཚོགས་གཙོའི་ལས་འགན་ངོས་བཞེས་ཀྱི་གསུང་བཤད་གནང་དུས། ད་རིང་རྩིས་གཞི་དེ་ཁྱེད་རང་ཚོས་ཀྱིས་ཡིད་ཆེས་གནང་བྱས་ནས་དེའི་ནང་ནས་ང་བསྐྱར་དུ་ཁྱེད་རང་ཚོས་ཀྱིས་མིང་བླུགས་གནང་བ་རེད། ད་དངོས་གནས་བྱས་ནས་ང་ཚོས་ཕར་རྩིས་སྤྲད་ཡག་གི་དུས་ཚོད་རེད། ང་དེ་ག་ཚོད་དེ་བསྡད་ཡག་གི་འདོད་པ་དེ་ག་ཡེ་གུ་ཅི་མེད། དེའི་སྔོན་ནས་རང་ངས་ཁོ་རང་ཚོ་རྒྱུན་ལས་ཚོ་ཞུས་བསྡད་ཀྱི་ཡོད། ད་ཡིན་ནའི་ད་མི་མང་གི་ག་རེ་ཟེར་རེད། མི་མང་ཤུགས་ཆེ་ཅིག་ཞུ་གི་ཡོད། ད་ཚང་མ་ཞུ་གི་མེད། ཅིག་གི་ཡིད་ཆེས་རེ་བྱས་བྱས་ནས་ལས་ཀ་བྱས་པ་དེ་གས་ཁྱེད་རང་ཚོས་ཀྱི་ངོས་འཛིན་རེ་གནང་བྱས་ནས་བསྐྱར་དུ་ངའི་མིང་བླུགས་པ་རེད། དེ་བཀའ་དྲིན་ཆེན་པོ་རེད། ངས་ཁྱེད་རང་ཚོ་གཡང་ལ་གཡུག་གི་མ་རེད། སོ་སོའི་ག་ལོ་ཆེན་པོ་སླེབས་ཀྱི་ཡིན་ནའི་ག་རེ་སླེབས་ཀྱི་ཡོད་རེད་བ། སོ་སོའི་གི་དཔུང་པའི་སྒང་ལ་འགན་ཡོད་པ་དེ་ངས་100%། ག་པར་ཡིན་ནའི་རྔམ་བརྗིད་ག་པར་ཡིན་ནའི་ཕྱིན་བྱས་ནས་དེ་དོན་དག་གྲུབ་པ་ཅིག་གཙོ་བོ་ནི་ང་རང་ཚོའི་བུད་མེད་ལྷན་ཚོགས་ཀྱི་ད་སྒྲིག་འཛུགས་དེ་རེད། ཚོགས་མི་དེ་གས་རེད། དེ་གས་ཀྱི་བློ་ཁེངས་ང་ཅིག་དགོས་རེད། གཉིས་ལྡན་ལ་ཨ་ནི་བོད་བསྟན་པ་ཆབ་སྲིད་རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་དགོངས་སྒྲུབ་ཐུབ་པ་ཅིག་བསམ་བློ་བཏང་བསྡད་ཀྱི་རེད། བྱས་ཙང་འདི་ལ་མི་གཅིག་གིས་བྱེད་ཡག་གང་ཡོད་མ་རེད། རྒྱུན་ལས་ཚང་མས་ཀྱི་ཧ་རུ་བ་རུ་གནང་དགོས་རེད་མ་གཏོགས་གཅིག་གིས་ཕར་འཐེན་གཅིག་གིས་ཚུར་འཐེན་བྱས་པ་ཡིན་ན་ང་ཚོ་དོན་དག་འགྲུབ་ཡག་ཅི་ཡོད་མ་རེད། ད་ག་ནང་བཞིན་ས་གནས་སོ་སོའི་གི་རྒྱུན་ལས་ཚོ་དང་ཚོགས་མི་ཚོས་ཀྱི་ང་ཚོ་རྒྱབ་སྐྱོར་མ་གནང་བར་ང་ཚོ་ཤུགས་ཆེན་པོ་ཞེ་དྲག་ཆགས་ཐུབ་ཡག་ཡོད་མ་རེད་ཟེར་ངས་འདི་ཞུ་གི་ཡོད། འདས་པའི་ཉིན་གྲངས་དྲུག་དེའི་རིང་། བོད་ཀྱི་བུད་མེད་ལྷན་ཚོགས་དབུས་ས་གཉིས་ཀྱི་རྒྱུན་ལས་192་བཞུགས་སྒར་ཉེ་འདབས་ས་རཱ་བོད་ཀྱི་སློབ་གཉེར་ཁང་དུ་ལྷན་འཛོམས་ཀྱིས་གྲོས་གཞི་འདྲ་མིན་ཐད་གོ་བསྡུར་རིམ་པ་གནང་རྗེས། དེ་རིང་ཚོགས་ཆེན་ཐེངས་12་པར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་། བོད་ཀྱི་བུད་མེད་གྱེན་ལངས་ཀྱི་ཉིན་མོ་སྲུང་བརྩི་ཞུ་ཕྱོགས། བོད་དོན་དང་འབྲེལ་བའི་ཆབ་སྲིད་ཀྱི་ལས་འགུལ་སྤེལ་ཕྱོགས། དེ་བཞིན་སྐད་ཡིག་སྲུང་སྐྱོབ། མི་འབོར་འཕེལ་རྒྱས་སོགས་དང་འབྲེལ་ནས་དོན་ཚན་10་ཅན་གྱི་གྲོས་ཆོད་ཅིག་གཏན་འབེབས་གནང་འདུག་པས། མི་འབོར་འཕེལ་རྒྱས་སྐོར་ཁོང་རྣམ་པས་ལས་འགུལ་གང་སྤེལ་འཆར་ཡོད་མེད་བཀའ་འདྲི་ཞུས་སྐབས། ཁོང་རྣམ་པས་སློབ་ཡོན་དང་བུ་བཅོལ་ཁང་བཅས་པའི་མཐུན་འགྱུར་ཐད་གཞོགས་འདེགས་གནང་འཆར་འདུག་ལ། ད་ང་ཚོས་ཀྱི་གཙོ་བོ་དེ་ད་བུད་མེད་ཁོ་རང་ཚོས་ཀྱི་ད་སོ་སོའི་བཟའ་ཟླ་ད་ག་རེ་ཡིན་ནའི་ཅིག་ད་སྤྱི་ཚོགས་ཀྱི་གོང་ས་མཆོག་གི་བཀའ་སློབ་གནང་བ་དེ་སྙིང་ལ་བཅངས་པའི་གི་ཐོག་ནས། ཨ་ནི་ད་སྔས་མ་ཡིན་ན་སོ་སོའི་ཉིན་རེ་ཉིན་རེ་གི་མི་ཚེ་སྐྱེལ་སྟངས་དེ་ལས་སླ་རུ་བཏང་ཡག་གི་ཆེད་དུ་སྤུ་གུ་བཀག་ཡག་ལ་སོགས་པ་འདི་བྱས་བསྡད་ཡོད་རེད་པ། ད་ད་ཆ་ཟེར་དུས་གོང་ས་མཆོག་འདི་ག་ཚོད་ཀྱི་ཐུགས་ཁྲལ་གནང་གི་ཡོད་རེད། ཨ་ནི་ང་ཚོ་བུད་མེད་ལྷན་ཚོགས་ཀྱིས་ཤུགས་རྒྱག་གི་ཡོད་རེད། སྐྱབས་བཅོལ་གཞུང་གིས་ད་ག་ནང་བཞིན་གྱི་ཅིག་གནང་བཞུགས་ཡོད་རེད། བྱས་ཙང་ད་སྤུ་གུ་བཀག་འགོག་རྩ་ནས་མ་གནང་རོགས་གནང་། དེའི་ནང་ནས་ཨ་ནི་བུད་མེད་ཚོ་ལ་ང་ཚོས་ཀྱི་ནང་ཆོས་ཞེ་པོ་ཅིག་དང་ཨ་ནི་བྱམས་སེམས་དེ། སེམས་པ་ཡ་བྱམས་དང་སྙིང་རྗེ་ཟེར་མཁན་དེ་ཡོད་ན་ག་རེ་ཡིན་ནའི་ད་སྤུ་གུ་ཅིག་ཁོག་པའི་ནང་ལ་སླེབས་ནས་འདི་མེད་པ་བཟོས་པ་ཡིན་ན་སྲོག་ཅིག་མེད་པ་བཟོ་གི་ཡོད་རེད་པ། འོ་སྤུ་གུ་བཀག་ཡ་དེ་རྩ་བ་ནས་མེད་པ་བྱས། ད་ཨ་ནི་ད་ད་ལྟ་སྔས་མ་སྤུ་གུ་གཉིས་ཡོད་པ་ཡིན་ནའི་ད་ད་དུང་ཡིན་ནའི་ད་སྤུ་གུ་གསུམ་བཞི་ག་ཚོད་ད་ག་ཚོད་རེ་སྐྱེ་ཐུབ་པ་ཡིན་ན་སོ་སོའི་གཟུགས་པོ་ཡ་འཕྲོད་བསྟེན་ཐོག་ནས་དཀའ་ངལ་མེད་པ་ཡིན་ན་ཨ་ནི་བཀག་ཐབས་མ་གནང་རོགས་གནང་། ད་ག་ནང་བཞིན་སོ་སོའི་གི་ནུས་པ་སྤུངས་པ་ནང་བཞིན་སོ་སོའི་གི་བཟའ་ཟླ་ལ་ཡིན་ནའི་དེ་དོན་དག་ཅིག་གསུང་དགོས་ཀྱི་ཡོད་རེད། དེ་ག་རེ་བྱས་ནས་ང་ཚོ་དེ་ང་ཚོ་འགན་རེད་པ། བོད་པ་ཡིན་པའི་ཐོག་ནས་བྱས་ཙང་ད་དེ་གནས་སྟངས་དེ་གསལ་པོ་མཁྱེན་གྱི་ཡོད་པའི་ཐོག་ནས་ཨ་ནི་ཕན་ཚུན་བཟའ་ཚང་གཉིས་ཀ་གི་བསམ་བློ་བཏང་བྱས་ང་ཚོ་བོད་སྤྱི་པའི་ཆེད་དུ་ང་གཉིས་སོ་སོའི་གི་དཀའ་ངལ་དེ་གཡུག་བཞག་བྱས་ནས་བོད་སྤྱི་པའི་ཆེད་དུ་ཨ་ནི་བྱེད་ཀྱི་ཡོད་ཟེར་རེད། འོ་དེ་འདྲ་བྱས་ཏེ་ང་ཚོ་སློབ་གསོའི་སྒང་ནས་ཨ་ནི་ཡ་འགྱུར་བ་བཏང་རོགས་བྱེད་སོང་འདི་གཅིག་ཞུས་བསྡད་ཡོད་རེད་ལགས། གཞན་ཡང་ཚོགས་བཅར་བའི་ཁྲོད་ད་ལན་གྱི་ཚོགས་ཆེན་ག་འདྲ་བྱུང་མིན་ཐད་བཀའ་འདྲི་ཞུས་སྐབས། ཚང་མས་ཞལ་གཅིག་གྲགས་ཀྱི་ཐོག་ནས་ཡག་པོ་བྱུང་སྐོར་གསུངས་བཞིན་འདུག་ཀྱང་རྒྱུ་མཚན་སྣ་ཚོགས་འདུག། ང་ནི་ཨ་སམ་ཤི་ལོང་གི་ཡིན། ཤི་ལོང་གི་ད་ལྟ་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཡིན། ངའི་མིང་ལ་སྒྲོན་ལྷ་ཟེར་གྱི་ཡོད། སྔོན་མ་ཡིན་ན་དངོས་གནས་དྲང་གནས་ཀྱི་ཡག་ཅིག་ལངས་ནས་སྐད་ཆ་འདྲ་པོ་བཤད་པ་ཡིན་ན་སྐད་ཆ་བཤད་ཐུབ་མཁན་མི་འདུག། རྒན་གོག་འདྲ་པོ་ཁ་ཤས་ཁ་ཤས་མ་གཏོགས་ཅིག་གི་ཞེ་དྲག་ན་གཞོན་དེ་འདྲས་མཐོང་ཡ་མི་འདུག། ཨ་ནི་ད་ད་ལོ་ད་སྔོན་མ་དེ་ཚོ་ལ་ད་ཨ་ནི་ན་གཞོན་དེ་འདྲས་དཔེ་མང་པོ་འདུག། ཨ་ནི་དེ་ལ་ང་རང་དངོས་གནས་དྲང་གནས་ཀྱི་དཔེ་མ་སྲིད་དགའ་པོ་བྱུང་། ངའི་མིང་ལ་ཤེས་རབ་སྒྲོལ་མ་ཡིན། ཀ་ཐ་མན་ཌུ་བུད་མེད་ལྷན་ཚོགས་ནས་ཡིན། སྤྱིར་བཏང་འདི་འོས་འདེམས་བྱུང་ཡག་གི་བྱུང་སྟངས་དེ་དཔེ་མ་སྲིད་དགའ་པོ་ཡག་པོ་འདུག། ང་རང་ཚོ་དུ་མ་སོང་ན་འདི་འགྲོ་སྟངས་གང་ག་ལ་དམངས་གཙོ་རང་རེད་ཤག། བོད་མི་མང་ལ་ཡ་མི་ཡུལ་དེ་ནས་ལས་འོས་འདེམས་བྱེད་ཡག་གི་སིས་ཊམ་དེ་ང་རང་ཚོ་མ་སོང་ན་མིའི་སྒལ་ཚིགས་དེ་རེད་བ། སྒལ་ཚིགས་ཁོ་རང་དེ་ག་ཚོ་སྤུས་དག་པོ་ཡོད་དུས་ཙམ་པ་ནས་ད་དངོས་གནས་དྲང་གནས་གང་མིན་ཚ་དགའ་པོ་བྱུང་། ང་སྦེལ་ཀོབ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཚོགས་གཙོ་བསྟན་འཛིན་སྒྲོལ་མ་ཡིན་ཞུ་ཡ་ཡིན། སྔོན་མ་ཞིག་ན་ད་རྒྱང་བསྒྲགས་དེ་ཚོ་ཅིག་ལག་པ་འཐམ་དུས་ལམ་སང་འདར་ངེས། ཨ་ནི་ཅིག་གི་མ་སྒྲོག་སྦྱང་ཞུ་བའི་སྐབས་སུ་ལ་ཨ་ནི་འདར་སིག་བརྒྱབ། ད་རིང་ཆ་བཞག་ན་བུད་མེད་ཚང་མ་གཞོན་སྐྱེས་མང་པོ་ཅིག་གིས་འདིའི་ཐོག་ལ་ཡ་བསམ་འཆར་འབུལ་ཡ། བསམ་འཆར་དེ་ཚོ་ལྷུག་པོ། ཨ་ནི་དོན་དང་ལྡན་པ་ཅིག། དེ་འདྲའི་འདྲ་པོ་ཅིག་གི་ང་རང་ཚོར་སྣང་བྱུང་སོང་། དེ་ཚོ་པུ་ར་ཡར་རྒྱས་འདྲ་པོ་ཅིག་གི་རྣམ་པ་འདྲ་པོ་ཞིག་ང་རང་འཁྲབ་ལ་སོང་ཨ་ད་འགྲིག་ཤག་ཨ་བསམ་ནས་སང་ཞིག་མ་འོངས་པ་ལ་ད་དེ་ལས་ལྷག་འགྲོ་ཡས་ཀྱི་ང་རང་གི་དངོས་གནས་ཁོ་རང་ད་དུ་ལྟ་ནས་ར་སྤོབས་པ་འདྲ་པོ་ཞིག་དང་གདེང་ཚོད་འདྲ་པོ་ཞིག་སླེབས་སོང་ཞུ་ཡ་ཡིན། ངའི་མིང་སྒྲོལ་མ་ཚེ་རིང་ཡིན། ཨ་ནི་མོན་གྷོ་འདོད་རྒུ་གླིང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་ཞུ། ཨ་ནི་ང་ཚོ་ཚོགས་ཆེན་འདི་ཧང་སང་ཡ་ཧ་ལས་པའི་གྲོས་གཞི་ཡིན་ན་རེད། འདི་ནང་ལ་གྲོས་བསྡུར་ལྷུག་པོ་གནང་ནས་ཨ་ནི་གྲོས་ཆོད་གཏན་འབེབས་དེ་འདྲ་བྱུང་བ་བྱུང་སོང་ཞུ་ཡ་ཡིན། གཏན་འབེབས་གནང་རྒྱུ་འདི་ལ་ཡོད་པ་ཚང་མས་སྤྱི་མོས་ཀྱི་མོས་མཐུན་ཡོད་པའི་ཐོག་ནས་ཨ་ནི་མི་གཅིག་གཉིས་ཀྱིས་ཞེ་ས་གནང་ནས་མིན་པའི་ཐོག་ནས་ཚང་མས་གྲོས་བསྡུར་ལྷུག་པོ་གནང་ནས་ཨ་ནི་ཚོགས་ཆེན་དེ་དངོས་གནས་ཁོ་རང་ཧང་སང་ཡག་པོ་ཞིག་བྱུང་སོང་ཞུ་ཡ་ཡིན་པ། ཡང་ཁོང་རྣམ་པར་ད་ལན་གྱི་གྲོས་ཆོད་དེ་དག་ཁྲོད་ནས་བོད་ཀྱི་བུད་མེད་ཚོས་འཕྲལ་དུ་ཕྱག་བསྟར་གནང་དགོས་པའི་གྲོས་ཆོད་གང་གཟིགས་མིན་བཀའ་འདྲི་ཞིག་ཞུས་སྐབས། ད་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། ང་རང་ཚོ་སྤྱིར་བཏང་གི་ཚོགས་འདུའི་ཚོགས་སྟངས་རེད། ཚོགས་འདུའི་ཕེབས་མཁན་རེད། ཚང་མ་དངོས་གནས་དྲང་གནས་ཀྱི་མཐར་ཕྱིན་པ་དཔེ་ཡག་པོ་འདུག། ཡིན་ན་ཡང་ད་ང་རང་ཚོ་གི་བུད་མེད་ཀྱི་ནུས་སྟོབས་ག་རེ་ཟེར་རོ་ཡར་རྒྱས་བཏང་ཡ་དེ་གཞོན་སྐྱེས་མང་པོ་ཅིག་འདུག། ཨ་ནི་ཁོང་ཚོ་ལ་ཡིན་ན་ཡང་ད་ཁྲོམ་ས་སྐྱོན་གནང་དགོས་རེད། དགུང་ལོ་འདིའི་སྐབས་ལ་ཁྲོམ་ས་སྐྱོན་གནང་ན་ཡག་པོ་ཡོད་རེད་ཟེར་ནས་ང་རང་དེ་འདྲའི་ཁ་སང་ཞུ་རྒྱུ་བྱུང་། གཞོན་ནུ་ཚང་མ་ལོ་30་དང་28་བརྒྱད་ནས་མི་ཤི་ཆང་ས་རྒྱག་རོགས་བྱེད་མི་འདུག། དེ་ལས་ལོ་ཆུང་ཙམ་ལ་ཡ་ཨ་ནི་ཆང་ས་བརྒྱབ་ན་ཡག་པོ་འདུག་ཟེར་ཡག་གི། གཅིག་དེ་བྱས། གཉིས་ནས་ཨ་ནི་ཁོ་རང་ཚོ་སྤུ་གུ་གཅིག་གཉིས་གཅིག་པོ་མིན་པ་བྱས། དེ་ལས་མང་ཙམ་སྐྱེ་རོགས་གནང་ཟེར་ཡག་གི། ང་ཚོས་ཁོ་རང་ཚོ་ཡ་མོས་གུས་བྱེད་དགོས་ཡག་གི་གྲོས་བསྡུར་བྱུང་སོང་། སྤུ་གུ་དེ་ཚོ་ང་ཚོ་མ་འོངས་བོད་ཀྱི་སོན་རྩ་ཡིན་དུས་དེ་ཚོའི་ཤེས་ཡོན་དེ་གལ་ཆེན་པོ་ཆགས་རེད། འདིའི་ཐོག་ལ་བུད་མེད་ལྷན་ཚོགས་དབུས་ས་གཉིས་ནས་འདིའི་ཐོག་ལ་རྒྱབ་སྐྱོར་བྱེད་ཡ། འདི་ང་ཚོ་མིག་དཔེ་བཟང་པོ་འདྲ་བོ་ཞིག་མཐོང་སོང་། ང་ཚོ་རང་ནས་ལས་འགུལ་འདི་ཡག་པོ་འདྲ་བོ་ཞིག་མཐོང་སོང་། ད་ག་ནང་བཞིན་མ་འོངས་པ་བྱེད་འཆར་སྐོར་ལ་ནི་ད་པཎ་ཆེན་དགེ་འདུན་ ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་དགུང་གྲངས་30་ལ་ཕེབས་པའི་ད་འདིའི་ཐོག་ལ་ང་ཚོས་ཀྱི་ལས་འགུལ་རྒྱ་ཆེན་པོ་གཞི་རྒྱ་ཆེ་བའི་ཁྲོད་རོ། བོད་རྒྱལ་ཁབ་ཀྱི་བདེན་མཐའ་གསལ་དུས་སྐབས་ལ་དེ་ང་དབུ་མའི་ལམ་ཡིན་ལབ། ཨ་ནི་སོ་སོ་རང་ཉིད་ཀྱི་ཉིན་རེ་ཉིན་རེ་གི་མི་ཚེ་འགྲོ་སྟངས་ཀྱི་ཕྱག་ལས་གནང་སྟངས་ཡིན་ན་རེད། བཀའ་མོལ་གནང་སྟངས་ཡིན་ན་རེད། དགོངས་པ་བཞེས་སྟངས་ཡིན་ན་རེད། དེ་དུས་ཡང་དབུ་མའི་ལམ་མིན་པའི་འདྲ་བོ་ཞིག་མེད། དབུ་མའི་ལམ་ལབ་དེ་མི་སེམས་པ་གཏིང་ནས་ཁོ་རང་ལ་དབུ་མའི་ལམ་གྱི་དེ་འགྱུར་བ་ཕྱིན་པ་ཡིན་ན། ཨ་ནི་ངས་འདི་ཨ་ནི་དེ་མཐོང་ཆེ་སོང་ཙང་ཨ་ནི་དབུ་མའི་ལམ་དེ་ཨ་ནི་གོ་རྟོགས་སྤེལ་ཏེ་ཨ་ནི་ང་རང་དེ་དེ་གོ་དེ་གྲོས་ཆོད་ལ་བྱུང་སོང་ལ་ཨ་ནི་ང་རང་འདི་དགའ་བོ་ར་བྱུང་ཞེས། གཞི་རྩའི་བོད་ཀྱི་བུད་མེད་ལྷན་ཚོགས་ནི་བཙན་བྱོལ་ནང་ཕྱི་ལོ་1984་ལོར་སྒྲིག་འཛུགས་སླར་གསོ་གནང་སྟེ། ད་བར་བོད་ཀྱི་རྩ་དོན་འཐབ་རྩོད་དང་བོད་པའི་བུད་མེད་ཀྱི་ནུས་པ་གོང་སྤེལ་སླད་ལས་འགུལ་སྣ་མང་སྤེལ་མཁན་གྱི་བོད་པའི་བུད་མེད་ཀྱི་ཚོགས་པ་གཅིག་པུ་དེ་ཡིན་པ་དང་། ཚོགས་པ་དེར་ས་གནས་ཡན་ལག་56་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་པའི་མི་རྒྱུད་ཡིན་པ་ཨ་མི་རི་ཀའི་ཨོ་ཧ་ཡོ་མངའ་སྡེའི་དམངས་གཙོ་ཆབ་སྲིད་ཚོགས་པའི་གྲོས་ཚོགས་ཀྱི་འཐུས་མིའི་འོས་མི་སྐུ་ཞབས་ཨ་པར་ཀརྨ་སིང་པུ་རུ་ཝུ་ལ་ལ་མངའ་སྡེའི་དམངས་གཙོ་ཚོགས་པའི་སྔོན་འགྲོའི་གྲོས་ཚོགས་འཐུས་མིའི་འོས་བསྡུར་རྒྱལ་ཁ་ཐོབ་ཡོད་པ་དང་། ཧོ་ཝ་ཡོ་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མིའི་འོས་བསྡུ་དེ་འདི་ལོའི་ཟླ་བ་11་པའི་ཚེས་6་ཉིན་བྱ་རྒྱུ་ཡིན་པའི་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། བོད་པའི་མི་རྒྱུད་ཡིན་པ་ཨ་མི་རི་ཀའི་ཨོ་ཧ་ཡོ་མངའ་སྡེའི་མང་གཙོ་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མིའི་འོས་མི་སྐུ་ཞབས་ཨབ་ཏབ་ཀརྨ་སིང་པུ་རི་ཝ་ལགས་ལ་མངའ་སྡེ་མང་གཙོ་ཚོགས་པའི་སྔོན་འགྲོའི་གྲོས་ཚོགས་འཐུས་མིའི་འོས་བསྡུར་རྒྱལ་ཁ་ཐོབ་ཡོད་པ་དང་། འདི་ལོའི་ཟླ་བ་11་པའི་ཕྱི་ཚེས་6་གི་ཉིན་མངའ་སྡེ་སྤྱི་མཐུན་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མིའི་ལས་ཐོག་པ་སྐུ་ཞབས་སི་ཊིབ་ཅ་པོ་དང་མཉམ་དུ་མཐའ་མའི་འགྲན་རྩོད་བྱེད་དགོས་ཀྱི་ཡོད་པ་རེད། ཟླ་བ་11་པའི་རྒྱལ་ཡོངས་འོས་བསྡུའི་འགྲན་རྩོད་ནང་ལ་ཁོང་གཉིས་སུ་ལ་རྒྱལ་ཁ་སོན་པ་ཡིན་ན། རྒྱལ་ཁ་སོན་མཁན་དེ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ཆགས་རྒྱུ་ཡིན་པ་རེད། ད་ཆ་ལོ་ན་35་ཡིན་པའི་ཨབ་ཏབ་ཀརྨ་ལགས་མངའ་སྡེའི་གྲོང་ཁྱེར་ཆེ་ཤོས་ཧེ་མིལ་ཊོན་གྱི་ཁྲིམས་ཁང་ཁག་གི་དྲུང་ཆེ་ཆེན་མོར་བསྐོ་འདེམས་བྱུང་བ་དེ་ནི། ལོ་ངོ་100་ཡི་རྗེས་སུ་མང་གཙོ་ཚོགས་པའི་འོས་མི་ཞིག་གོ་གནས་དེར་བསྐོ་གཞག་བྱུང་བ་ཐོག་མ་དེ་ཆགས་ཀྱི་ཡོད་པར་སོང་། ཁོང་ནི་མངའ་སྡེ་དེའི་མང་གཙོ་ཚོགས་པའི་འཐུས་མི་རེ་བ་ཆེ་ཤོས་ཤིག་ལ་ངོས་འཛིན་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག། མངའ་སྡེའི་གྲོས་ཚོགས་ཀྱི་མཐའ་མའི་འོས་བསྡུའི་སྐབས་སུ་ཁོང་གི་ཁ་གཏད་དེ་ཨ་མི་རི་ཀའི་གྲོས་ཚོགས་འཐུས་མིའི་ལས་ཐོག་པ་སྐུ་ཞབས་སི་ཊིབ་ཅ་པོ་ལགས་ཡིན་པ་དང་། ཁོང་ནི་1995་ལོ་ནས་ད་ཕན་གོང་ཞུས་མངའ་སྡེ་དེའི་གྲོས་ཚོགས་འཐུས་མི་གནང་མྱོང་མཁན་ཞིག་ཡིན་པ་རེད། རྒྱ་གར་གྱི་PTI་གསར་ཁང་གི་གསར་འགོད་པས་བཅར་འདྲི་དང་ལེན་གནང་བའི་སྐབས་སུ་སྐུ་ཞབས་ཨབ་ཏབ་ཀརྨ་ལགས་ཀྱིས་གསུངས་དོན་ལ། ང་བོད་པའི་མི་རྒྱུད་ཡིན་པ་ཨ་མི་རི་ཀ་བ་ཞིག་ཨ་རིའི་གྲོས་ཚོགས་འཐུས་མིའི་འགྲན་རྩོད་ལ་ལངས་མཁན་ཐོག་མ་དེ་ཆགས་ཀྱི་ཡོད་རེད། ངའི་ལོ་རྒྱུས་དེ་སྤྱིར་བཏང་ཨ་མི་རི་ཀ་བ་ཚོའི་མི་ཚེའི་ལོ་རྒྱུས་དང་འདྲ་གི་མ་རེད། ངའི་ཨ་མ་ལགས་བོད་ནང་ལ་སྐྱེས་ཡོད་པ་དང་། ཁོང་དང་ངའི་སྤོ་བོ་རྨོ་མོ་ཚོ་རྒྱ་གར་ལ་བྲོས་བྱོལ་བྱེད་དགོས་པ་བྱུང་ཡོད་རེད་ཅེས་གསུངས་འདུག། དེ་ག་ནང་བཞིན་ཁོང་གི་ཨ་མ་ལགས་དང་སྤོ་ལགས་དང་རྨོ་ལགས་རྣམ་པ་རི་བོ་ཧི་མ་ལ་ཡ་བརྒྱུད་ནས་ཐོག་མ་བལ་ཡུལ་ལ་འབྱོར་ཡོད་པ་དང་། དེ་ནས་རྒྱ་གར་ལ་སླེབས་ཡོད་པ་རེད། ཁོང་གི་ཨ་མ་ལགས་རྒྱ་གར་ནང་ལ་བོད་མི་སྐྱབས་བཅོལ་བ་བྱས་ཏེ་འཚར་ལོངས་བྱུང་བ་ཞིག་ཡིན་པ་ཨབ་ཏབ་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་རེད། ཁོང་གིས་མུ་མཐུད་གསུངས་དོན་ལ། ཁོང་ནི་བོད་པའི་མི་རྒྱུད་ཡིན་པ་ཨ་མི་རི་ཀ་བ་ཞིག་ཨ་རིའི་གྲོས་ཚོགས་ཀྱི་འགྲན་རྩོད་ལ་ལངས་མཁན་ཐོག་མ་དེ་ཡིན་པ་འགྲེལ་བརྗོད་བྱས་པའི་རྗེས་སུ། གཟའ་འཁོར་སྔོན་མ་མངའ་སྡེའི་མང་གཙོ་ཚོགས་པའི་གྲོས་ཚོགས་ཀྱི་སྔོན་འགྲོའི་འོས་བསྡུར་རྒྱལ་ཁ་སོན་པ་ཞིག་རེད། སྔོན་འགྲོའི་འགྲན་རྩོད་ནང་ལ་ཁོང་ལ་ཁ་གཏད་གཅོག་མཁན་སུ་གཅིག་བྱུང་ཡོད་མ་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། ངའི་ཕ་མའི་མི་རྒྱུད་ལ་གཞིགས་པ་ཡིན་ན། ངོས་རང་བོད་ཀྱི་ཨ་རི་བ་ཞིག་ཡིན་པ་དང་། དེ་ག་ནང་བཞིན་རྒྱ་གར་ནས་བརྒྱུད་པའི་ཨ་རི་བ་ཞིག་ཡིན་པ་དེར་སྤོབས་པ་ཆེན་པོ་བྱེད་ཀྱི་ཡོད་ཅེས་དང་། ངོས་རང་བོད་པའི་མི་རྒྱུད་ཞིག་ཡིན་པའི་ཆ་ནས་བོད་མི་ཚོར་སྤྲོ་སྣང་ཆེན་པོ་བྱུང་བཞིན་འདུག། སྤྱི་ཚོགས་དྲ་ཚིགས་ཐོག་ནས་ཚོགས་པ་མང་པོ་ཞིག་དང་འབྲེལ་བ་ཡོད། བོད་བརྒྱུད་ཨ་རི་བ་ཞིག་ཨ་རིའི་གྲོས་ཚོགས་ཀྱི་འགྲན་རྩོད་ལ་ལངས་པ་འདིར་མི་མང་ཚོར་སྤྲོ་སེམས་ཆེན་པོ་ཡོང་གི་འདུག། མང་པོས་ངོས་ལ་རྒྱབ་སྐྱོར་ཧ་ཅང་ཆེན་པོ་བྱེད་ཀྱི་འདུག་ཅེས་སྐུ་ཞབས་ཨབ་ཏབ་ཀརྨ་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་རེད། གལ་ཏེ་ཁོང་འདེམས་ཐོན་བྱུང་བ་ཡིན་ན། ཨོ་ཧ་ཡོ་མི་མང་ཚོའི་འཕྲོད་བསྟེན་དང་དཔྱ་ཁྲལ། འཚོ་རྟེན་ལས་ཀ་དང་མཐོ་རིམ་སློབ་སྦྱོང་གི་གོ་སྐབས་སོགས་ཀྱི་ཐད་ལ་དོ་སྣང་གཙོ་བོ་བྱ་རྒྱུ་ཡིན་པ་དང་། བོད་ཀྱི་ཨ་རི་བ་ཞིག་གྲོས་ཚོགས་ཀྱི་འཐུས་མི་ཆགས་མཁན་དང་པོ་དེ་ཡིན་པའི་ཆ་ནས། བོད་ཀྱི་གནད་དོན་ལ་དོན་གཉེར་ཆེན་པོ་བྱེད་ཀྱི་ཡིན་ཞེས་དང་། ངོས་རང་གི་རྒྱབ་ལྗོངས་ལོ་རྒྱུས་དང་རིག་གཞུང་། མི་རྒྱུད་སོགས་ལ་ངོས་ཀྱིས་སྤོབས་པ་ཆེན་པོ་བྱེད་ཀྱི་ཡོད། རྒྱ་གར་དེ་བཞིན་འཛམ་གླིང་གི་མང་གཙོ་ཆེ་ཤོས་ཀྱི་རྒྱལ་ཁབ་ཞིག་ཡིན་པ་དེ་ལ་ཡང་སྤོབས་པ་བྱེད་ཀྱི་ཡོད་ཅེས་ཁོང་གིས་མུ་མཐུད་གསུངས་ཡོད་པ་རེད། ཨབ་ཏབ་ཀརྨ་ལགས་གྲོས་ཚོགས་ཀྱི་འགྲན་རྩོད་ལ་ལངས་པ་དེར། ཁོང་གི་ཨ་མ་བྲན་ཁོ་སེང་མཚོ་ལགས་ལ་སྤོབས་པ་ཧ་ཅང་ཆེན་པོ་ཡོང་གི་འདུག་ཅེས་ཁོང་གིས་ཨ་རིའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གསལ། དཔེ་དགའ་སྤྲོ་ཆེན་པོ་ཡིན། I'm very proud of him. He has དཔེ་ཆུང་ཆུང་སྒང་ནས་སློབ་གྲྭ་དང་ཀོ་ལེཇ་འགྲོ་ཡ་དེ་དུས་ལས། He liked to debate and talk. དཔེ་ཆུང་ཆུང་སྒང་དུ་ཁོ་ལ་རྩིས་དང་ནང་ལ་ཁྲ་ཡ་གི་དཔེ་དགའ་པོ་ཡོད་རེད། གལ་ཏེ་གྲོས་ཚོགས་ཀྱི་འོས་བསྡུའི་ནང་ལ་རྒྱལ་ཁ་ཐོབ་པ་ཡིན་ན། ཨབ་ཏབ་ལགས་ཀྱིས་བོད་མི་ཚོར་ཕན་ཐོགས་གང་ཡོང་བྱེད་ཀྱི་རེད་ཅེས་སེང་མཚོ་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་དོན། ལགས་རེད། བོད་པ་དང་བོད་རིགས་དང་བོད་ལས་ ཕན་ཐོགས་ཡ་གི་དམིགས་ཡུལ་ཡོད་རེད། ཕན་ཐོགས་ཡ་ཟེར་ན་ད་མི་མང་ལ་བོད་ཨ་མི་རི་ཀ་ཡོང་མཁན་དེ་ཚོ་ལ་དཀའ་ངལ་ཡོད་ན་ཕན་ཐོགས་ཐུབ་ན་ཐོགས་བཟོ་ཨེ་ཐུབ་ལྟ་གི་རེད། དེ་ནས་མ་རྩ་ཨོ་ཝར་ཨོལ་ཁོ་རང་གི་མངའ་སྡེ་གི་ད་རེ་པི་རི་ཛེན་ཊེ་ཊིབ་རེད་བ། ཁོ་ཚོ་དང་པོ་ལ་ལྟ་དགོས་རེད་བ། ད་ནེ་ཤ་ནལ་ལི་ཕན་ཐོགས་ཐུབ་ན་ཡིན་དང་ཡིན་བོད་མི་དང་ཕུ་ར་ལ་ཕན་ཐོགས། ག་རེ་ཟེར་གི་རེད། ཨོ་པོར་ཅུ་ནི་ཊི་རག་ན་ད་ཕན་ལོས་ཐོགས། དེ་སྔའི་མི་ཁ་ཤས་ཀྱིས་ཁོང་གི་མིང་དེ་ཨ་མི་རི་ཀའི་མིང་འདྲ་མཚུངས་ལ་བརྗེ་བསྒྱུར་བྱེད་དགོས་པའི་བསམ་འཆར་བཏོན་ཡོད་རེད་དེ། ཁོང་གིས་རང་ཉིད་ཀྱི་མིང་བརྗེ་པོ་བརྒྱབ་ཡོད་མ་རེད། ཁོང་ནི་རང་ཉིད་ཀྱི་རྒྱབ་ལྗོངས་དང་རིག་གཞུང་ལ་སྤོབས་པ་ཆེན་པོ་བྱེད་མཁན་ཞིག་རེད་ཅེས་ཁོང་གི་ཨ་མ་ལགས་ཀྱིས་འགྲེལ་བརྗོད་གནང་དོན། ལགས་རེད། ཁོང་རང་གི་མ་བོད་པ་རེད་བ། ཕ་རྒྱ་གར་རེད་བ། ཕ་དང་མ་གི་ཀལ་ཅར་ལ་དཔེ་དགའ་སྤྲོ་ཆེན་པོ། Very proud of his heritage, and, you know, he is proud to announce it, that he is of two cultures. དེ་སྔོན་ཁོང་ལོ་ན་13ཡིན་པའི་སྐབས་སུ་ཁོང་བོད་ལ་བསྐྱོད་མྱོང་ཡོད་པ་དང་། ད་ལྟའི་ཆར་བོད་ཀྱི་གནས་སྟངས་དེ་ཧ་ཅང་ཐབས་སྐྱོ་བོ་ཞིག་གི་སྒང་ལ་གནས་ཡོད་པ་དང་། བོད་མི་ཚོས་རང་ཉིད་ཀྱི་རིག་གཞུང་རྒྱུན་འཛིན་བྱ་རྒྱུ་ཧ་ཅང་ཁག་པོ་ཆགས་ཡོད་རེད། སོང་ཙང་ངོས་རང་གྲོས་ཚོགས་ལ་ལངས་པ་དེས་བོད་པའི་སྤྱི་ཚོགས་ལ་རེ་བའི་ཕུགས་བསམ་གསར་བ་ཞིག་སྤྲད་རྒྱུའི་རེ་བ་བྱེད་ཀྱི་ཡོད་ཅེས་ཨབ་ཏབ་ཀརྨ་ལགས་ཀྱིས་PTIགསར་ཁང་གི་གསར་འགོད་པ་ལ་འགྲེལ་བརྗོད་གནང་ཡོད་པ་རེད། ཁོང་གྲོས་ཚོགས་ཀྱི་འགྲན་རྩོད་ལ་ལངས་པ་དེས་ཨ་རིའི་མི་རབས་གསར་བ་ཚོར་སྤྱི་ཚོགས་ཞབས་ཞུ་བྱེད་རྒྱུའི་སྐུལ་མ་གཏོང་རྒྱུའི་རེ་བ་བྱེད་ཀྱི་ཡོད་ཅེས་དང་། ད་ཐེངས་ཀྱི་འོས་བསྡུ་དེ་ནི་རྨི་ལམ་དེ་གནས་མ་གནས་ཀྱི་དྲི་རྟགས་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ཅེས་གསུངས་ཡོད་པ་རེད། གལ་ཏེ་ཁོང་ལ་རྒྱལ་ཁ་ཐོབ་པ་ཡིན་ན། འདིས་བོད་མི་སྤྱི་དང་ཨ་མི་རི་ཀའི་ནང་གི་ཕྱི་མི་ཚོའི་བུ་ཕྲུག་ཚོར་བརྡ་ལན་ག་འདྲ་ཞིག་སྤྲད་ཀྱི་རེད་ཅེས་ཨབ་ཏབ་ཀརྨ་ལགས་ཀྱི་ཨ་མ་སེམས་གཙོ་ལགས་ལ་བཀའ་འདྲི་ཞུས་སྐབས་ཁོང་གིས་གསུངས་དོན། And I think it's a big step for a first immigrant, you know, first a child of an immigrant parent that level. And, you know, in America, you can become or do whatever you want if you have the will. The country gives you this wonderful opportunity. It should motivate all immigrants. གལ་ཏེ་རང་ཉིད་ལ་སེམས་ཤུགས་དང་འདུན་པ་ཡོད་ན། ཨ་མི་རི་ཀའི་ནང་ལ་ལས་དོན་གང་ཡང་སྒྲུབ་ཐུབ་ཀྱི་ཡོད་པའི་བརྡ་ལན་ཞིག་འགྲོ་གི་རེད། རང་ཉིད་ཀྱིས་དཀའ་ལས་དང་འབད་བརྩོན་བརྒྱབ་ཐུབ་པ་ཡིན་ན། རྒྱལ་ཁབ་འདིའི་ནང་དོན་དག་ག་རེ་ཡང་སྒྲུབ་ཐུབ་རྒྱུ་ཡིན་པ། རྒྱལ་ཁབ་གཞན་ནས་ཨ་རིར་གཞིས་སྤོ་བྱས་པའི་ནང་མི་ཚོའི་བུ་ཕྲུག་ཚོར་བརྡ་ལན་དང་སྙིང་སྟོབས་གསར་བ་ཞིག་སྤྲད་ཐུབ་ཀྱི་རེད་ཅེས་འགྲེལ་བརྗོད་གནང་སོང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་རྒྱ་རིགས་ལིའུ་ཞའོ་པོ་འདས་གྲོངས་སུ་གྱུར་བ་ནས་བཟུང་། རྒྱ་ནག་གིས་ཁོང་གི་བཟའ་ཟླ་ལིའུ་ཞ་བཀག་སྐྱིལ་དུ་བཞག་ཡོད་ཅིང་། རེས་གཟའ་ལྷག་པའི་ཉིན་རྩོམ་སྒྲིག་པ་དང་སྙན་ངག་མཁན། དེ་བཞིན་སྒྱུ་རྩལ་མཁན་བཅས་མི་གྲངས་བཅུ་ཕྲག་གཉིས་ལྷག་ཙམ་ཞིག་གིས་ལིའུ་ཞའོ་པོ་དམ་པ་དེ་ཉིད་ཀྱི་བཟའ་ཟླ་ལིའུ་ཞ་བཀག་སྐྱིལ་ནས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་བྱས་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་ཀུན་བཟང་སྒྲོལ་མ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་རྒྱ་རིགས་ལིའུ་ཞའོ་པོ་རྒྱ་ནག་གི་དོ་དམ་འོག་འདས་གྲོངས་སུ་གྱུར་བ་ནས་བཟུང་། རྒྱ་ནག་གིས་ཁོང་གི་བཟའ་ཟླ་ལིའུ་ཞ་བཀག་སྐྱིལ་དུ་བཞག་ཡོད་པ་རེད། རེས་གཟའ་ལྷག་པའི་ཉིན་རྩོམ་སྒྲིག་པ་དང་སྙན་ངག་མཁན། སྒྱུ་རྩལ་མཁན་བཅས་མི་གྲངས་བཅུ་ཕྲག་གཉིས་ལྷག་ཙམ་ཞིག་གིས་རྒྱ་ནག་གཞུང་ལ་ལིའུ་ཞའོ་པོ་དམ་པ་དེ་ཉིད་ཀྱི་བཟའ་ཟླ་ལིའུ་ཞ་བཀག་སྐྱིལ་ནས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། དེ་ཡང་ལིའུ་ཞའོ་པོ་དམ་པ་དེ་ཉིད་ཀྱི་བཟའ་ཟླ་ལིའུ་ཞ་རྒྱ་ནག་ནས་ཕྱིའི་རྒྱལ་ཁབ་ཞིག་ལ་བསྐྱོད་འདོད་ཆེན་པོ་བྱེད་ཀྱི་ཡོད་པའི་མངོན་འདོད་སྒྲུབ་ཐབས་སུ། ལིའུ་ཞ་ཡི་བློ་མཐུན་གྲོགས་པོ་དང་གྲོགས་མོ། ནུབ་ཕྱོགས་པའི་ཕྱི་འབྲེལ་མི་སྣ་བཅས་ཀྱིས་རྒྱ་ནག་གཞུང་གི་འབྲེལ་ཡོད་མི་སྣ་ཁག་དང་གྲོས་མོལ་བྱས་ཏེ། ལིའུ་ཞ་རྒྱ་ནག་ནས་ཕྱིར་འདོན་བྱ་རྒྱུའི་གྲ་སྒྲིག་གི་ལས་འགུལ་སྤེལ་རྒྱུར། རྒྱ་ནག་གཞུང་གིས་ནར་འགྱངས་ཁོ་ན་བྱེད་ཀྱི་ཡོད་པར། ཁོང་རྣམས་ཧ་ཅང་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། ལིའུ་ཞ་གློད་གྲོལ་ཡོང་ཐབས་སུ། པེན་ཨ་མེ་རི་ཀ་ཞེས་པའི་རྩོམ་སྒྲིག་པའི་སྒྲིག་འཛུགས་དང་། རྒྱལ་སྤྱིའི་ཉེས་ཡངས་འགྲོ་བ་མིའི་ཐོབ་ཐང་ཚོགས་པ་བཅས་ཀྱིས་གོ་སྒྲིག་བྱས་པའི་ལས་འགུལ་གྱི་ནང་། འཛམ་གླིང་གི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་ཇི་ཨེམ་ཁོ་ཛི་དང་། སྙན་ངག་མཁན་རི་ཊ་ཌོབ། དེ་བཞིན་རྩོམ་སྒྲུང་བྲིས་མཁན་ཕོལ་ཨོ་སི་ཏར། ཁ་ལིད་ཧུ་སན་ནི། མཱ་ཅིན་བཅས་ཀྱིས་བི་ཌིའོ་བརྙན་པར་བཟོས་ཏེ་ལིའུ་ཞ་ཡིས་བརྩམས་པའི་སྙན་ངག་ཟུར་འདོན་བྱས་ཏེ་སྒྲོག་སྦྱང་གནང་ཡོད་པ་རེད། ལིའུ་ཞ་ཡིས་རང་གི་རང་དབང་གི་དོན་དུ་ངུ་བཞིན་ཡོད་པའི་གནས་ཚུལ་རྣམས་ འཛམ་གླིང་ཡོངས་ལ་ཁྱབ་གདལ་དུ་ཕྱིན་ཡོད་པ་དང་ཆབས་ཅིག་རྒྱ་ནག་གཞུང་གིས་ལིའུ་ཞའོ་ལ་རང་དབང་ཆ་ཚང་སྤྲད་ཡོད་ལུགས་བརྗོད་ཀྱི་ཡོད་པ་དེ་ནི་སྟོང་བཤད་ཙམ་རེད་ཅེས་པེན་ཨ་མེ་རི་ཀ་རྩོམ་སྒྲིག་མཐུན་ཚོགས་ཀྱི་འགན་འཛིན་སུ་ཛན་ནོ་སེལ་གྱིས་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གི་ཕྱི་སྲིད་ལྷན་ཁང་ལ་གནད་དོན་དེའི་སྐོར་གནས་འདྲི་བྱས་པའི་སྐབས། ལིའུ་ཞའོ་ནི་རྒྱ་ནག་གི་མི་སེར་ཞིག་ཡིན་པར་བརྟེན། རྒྱ་ནག་གི་ཁྲིམས་ལུགས་གཞིར་བཟུང་ཁོང་གི་ཐོབ་ཐང་རྣམས་སྲུང་སྐྱོབ་བྱེད་ཀྱི་རེད་ཅེས་བརྗོད་ཡོད་པ་རེད། དེ་བཞིན་རྒྱ་ནག་གི་བདེ་སྲུང་ལྷན་ཁང་གིས་གནད་དོན་དེའི་ཐད་ལན་འདེབས་སོགས་གང་ཡང་བྱས་མེད་པ་རེད། དེ་སྔ་ཕྱི་ལོ་2009ལོར་རྒྱ་ནག་གཞུང་གིས་ལིའུ་ཞའོ་པོ་ལ་རྒྱ་ནག་གི་རྒྱལ་ཁབ་མགོ་རྟིང་སློག་ཐབས་བྱས་པའི་ཉེས་འཛུགས་བྱས་ཏེ། བཙོན་འཇུག་ཉེས་ཆད་བཏང་ཡོད་པ་དང་། དེ་ནས་ལོ་གཅིག་གི་རྗེས་ཕྱི་ལོ་2010ལོའི་འཛམ་གླིང་གི་སྙན་གྲགས་ཅན་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ལིའུ་ཞའོ་པོ་ལ་ཕུལ་ཡོད་ཅིང་། དུས་དེ་ནས་བཟུང་ལིའུ་ཞའོ་པོའི་བཟའ་ཟླ་སྙན་ངག་མཁན་ལིའུ་ཞའོ་བཀག་སྐྱིལ་དུ་བཞག་ཡོད་པ་རེད། ཁོང་ལ་སེམས་སྡུག་གི་ནད་གཞི་ཕོག་ཡོད་ཅིང་། རྒྱ་ནག་གཞུང་གི་འབྲེལ་ཡོད་མི་སྣ་ཚོས་ལིའུ་ཞའོ་ལ་རང་དབང་ཆ་ཚང་སྤྲད་ཡོད་ལུགས་འགྲེལ་བརྗོད་བྱེད་ཀྱི་ཡོད་ཀྱང་། ནུབ་ཕྱོགས་པའི་ཕྱི་འབྲེལ་མི་སྣ་ཚོས་བརྗོད་པར་གཞིགས་ན། ལིའུ་ཞའོ་གནས་སྡོད་བྱེད་སར་རྒྱ་ནག་གི་བདེ་འཇགས་མི་སྣ་ཚོས་ལྟ་སྲུང་ནན་པོ་བྱས་ཏེ་བཞག་ཡོད་པ་དང་། གལ་ཏེ་ལིའུ་ཞའོ་ཡིས་རང་གི་གྲོགས་པོ་དང་གྲོགས་མོ། དེ་བཞིན་ནང་མི་སོགས་ལ་སྐད་ཆ་ཤོད་འདོད་ཡོད་ན། སྔོན་ཚུད་ནས་ཁ་པར་རམ། ཡང་ན་གྲ་སྒྲིག་བྱས་ཏེ་མ་གཏོགས་རང་དབང་གི་ཐོག་ནས་སྐད་ཆ་ཤོད་ས་མེད་པ་རེད། དེ་ཡང་གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཀྱི་ཉིན། ནུབ་ཕྱོགས་པའི་ཕྱི་འབྲེལ་མི་སྣ་ཁག་ཅིག་གིས་རྒྱལ་ས་པེ་ཅིང་དུ་ཆེས་དཀོན་པའི་གོམ་སྟབས་ཤིག་སྤོས་ཏེ། ལིའུ་ཞའོ་ཐུག་འཕྲད་གནང་ཐབས་གནང་ཡོད་ཀྱང་། རྒྱ་ནག་གི་བདེ་འཇགས་མི་སྣ་ཚོས་ནུབ་ཕྱོགས་པའི་ཕྱི་འབྲེལ་མི་སྣ་རྣམས་ལིའུ་ཞའོ་ཐུག་འཕྲད་བྱེད་དུ་བཅུག་མེད་ལུགས་མཚན་གནང་འདོད་མེད་པའི་ཕྱི་འབྲེལ་མི་སྣ་ཞིག་གིས་རོའི་ཊར་གསར་སྤེལ་ལས་ཁང་ལ་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་ལིའུ་ཞའོ་རྒྱ་ནག་གི་མི་སེར་ཞིག་ཡིན་པའི་ཆ་ནས། རྒྱ་ནག་གི་ཁྲིམས་ལུགས་ལྟར་ཁོང་ལ་རང་དབང་ཆ་ཚང་སྤྲད་ཡོད་ལུགས་ནན་བརྗོད་བྱས་པ་དང་འབྲེལ། ལིའུ་ཞའོ་ཡི་གནད་དོན་དེ་ནི་རྒྱ་ནག་རྒྱལ་ནང་གི་གནད་དོན་ཞིག་ཡིན་པར་བརྟེན། དེ་ལ་ཕྱིའི་རྒྱལ་ཁབ་ཚོས་ཐེ་ཇུས་བྱ་རྒྱུའི་ཐོབ་ཐང་གཏན་ནས་མེད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། པེན་ཨ་མེ་རི་ཀ་ཞེས་པའི་རྩོམ་སྒྲིག་མཐུན་ཚོགས་ཀྱིས་སྣེ་ཁྲིད་བྱས་ཏེ། ནུབ་ཕྱོགས་རྒྱལ་ཁབ་ཁག་གི་སྲིད་གཞུང་ཁག་དང་། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དེ་བཞིན་ལིའུ་ཞའོ་ཡི་གྲོགས་པོ་དང་གྲོགས་མོ། ཁོང་ལ་རྒྱབ་སྐྱོར་བྱེད་མཁན་བཅས་ཀྱིས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་ཁོང་ལ་རང་དབང་སྤྲོད་དགོས་པའི་དགོས་འདུན་བཏོན་གྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་པད་མ་བདེ་ཆེན་ལགས་ཀྱིས་གོ་སྒྲིག་གནང་བའི་གཞོན་སྐྱེས་དང་ཤེས་ཡོན་ཞེས་པའི་ལས་རིམ་འདི་གསན་རོགས་གནང་། གཞོན་སྐྱེས་དང་ཤེས་ཡོན། གཞོན་སྐྱེས་དང་ཤེས་ཡོན། འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་VOAཡི་གཞོན་སྐྱེས་དང་ཤེས་ཡོན་ཅེས་པའི་ལེ་ཚན་འདི་ནི་རང་རིགས་བློ་གསར་གཞོན་སྐྱེས་རྣམས་ཀྱི་ཆེད་དུ་གཙོ་བོ་གཞོན་སྐྱེས་རྣམས་ཀྱི་ངོས་ནས་ཤེས་ཡོན་སློབ་གསོ་དང་། ཆབ་སྲིད། མང་གཙོ། འགྲོ་བ་མིའི་ཐོབ་ཐང་དང་གཞོན་སྐྱེས་ཀྱི་མི་ཚེའི་ལོ་རྒྱུས་སོགས། སྤྱི་ཚོགས་ཀྱི་གནད་དོན་གང་ཅིའི་ཐད་བགྲོ་གླེང་དང་བརྗེ་ལེན་བྱེད་རྒྱུར་དམིགས་བསལ་བསྐྲུན་པའི་ལེ་ཚན་དེ་ཡིན་པས། རྣམ་པ་ཚོས་ལེ་ཚན་འདིའི་ནང་ཞལ་པར་བརྒྱུད་དེ་མཉམ་ཞུགས་གནང་རོགས་གནང་ཞུ་བ་དང་ཆབས་ཅིག་ཏུ། ང་ཚོའི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་ད་ལྟ་པད་མ་བདེ་ཆེན་ལགས་ཀྱིས་འགོ་འཛུགས་ཞུ་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་པད་མ་བདེ་ཆེན་ཡིན། རྣམ་པ་ཚོས་འདི་ག་ཨ་རིའི་རླུང་འཕྲིན་ཁང་VOAཡི་བོད་སྐད་སྡེ་ཚན་གྱི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་བྱས་ནས་གཞོན་སྐྱེས་རང་ལ་དམིགས་ནས་རྒྱང་སྲིང་ཞུ་བའི་ལེ་ཚན་འདི་གསན་རྒྱུ་སྒུག་བཞུགས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་གི་ལས་རིམ་འདིའི་ནང་ལ་བགྲོ་གླེང་ཞུ་བའི་བརྗོད་གཞི་དེ་ནི་བོད་ཀྱི་རོལ་དབྱངས་སྐོར་ལ་ཡིན། དེ་རིང་གི་བརྗོད་གཞི་དེའི་ཐོག་གླེང་མོལ་གནང་བར་མགྲོན་འབོད་ཞུས་པའི་སྐུ་མགྲོན་དེ་ཡང་ནི་བོད་ཀྱི་རོལ་དབྱངས་སྒྲིག་བཟོ་བ་དང་རོལ་དབྱངས་ཀྱི་དགེ་རྒན་གནང་མྱོང་ཡོད་པ། བོད་གཞུང་ཟློས་གར་གྱི་ཚོགས་མི་ཟུར་པ་ངག་དབང་བསྟན་འཛིན་ལགས་ཡིན། ངག་དབང་བསྟན་འཛིན་ལགས་ནི་བོད་ཀྱི་རོལ་དབྱངས་ལ་མཁས་པ་ཙམ་དུ་མིན་མ་ཟད་བོད་ཀྱི་ལྷ་མོའི་འཁྲབ་གཞུང་དང་རྐང་བྲོ་གླུ་གཞས་གང་ཅིའི་ཐད་ལ་ཆེད་ལས་པ་རེད། བྱས་ཙང་དེ་རིང་བོད་ཀྱི་རོལ་དབྱངས་སྐོར་ལ་ཡང་བཀའ་འདྲི་ཞུ་ཡ་ཡིན། ངག་དབང་བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ད་དགོང་དག་ཁྱེད་རང་ཐུགས་བྲེལ་ཞེ་པོ་འདུག་སྟེ་ངས་དེ་རིང་བཅར་འདྲི་ཞུ་ཡག་གི་དུས་ཚོད་འདི་བཏོན་རོགས་གནང་ཞེས་ཨུ་ཚུགས་ཞུ་གི་འདུག་ད་ད་ལྟ་བོད་པའི་རོལ་དབྱངས་སྐོར་ལ་ཡང་བཀའ་མོལ་གནང་དུས་ང་ཚོའི་གཞོན་སྐྱེས་ཚོས་ཀྱི་ད་རོལ་དབྱངས་ཟེར་དུས་བོད་ཀྱི་རོལ་དབྱངས་ཟེར་དུས་ག་འདྲས་འདྲ་པོ་ཞིག་ལ་གོ་དགོས་ཀྱི་རེད། རེད། ད་ང་ཚོ་གི་བོད་ཀྱི་རོལ་དབྱངས་ལབ་ད་ང་ཚོ་འདི་ནང་ལ་ད་དབྱེ་བ་ཁ་ཤས་ཕྱེ་དགོས་ཀྱི་འདུག་བ། དཔེ་ཆ་རོལ་དབྱངས་ནང་ལ་ད་རོལ་དབྱངས་ལབ་མཁན་ལས་ད་སྔོན་མ་སྲོལ་རྒྱུན་གྱི་རོལ་དབྱངས་ཅིག་ཡོང་གི་ཡོད་རེད་བ། དེ་ནས་དེང་དུས་ཀྱི་རོལ་དབྱངས་ཟེར་ཅིག་ཡོང་བསྡད་ཡོད་རེད་བ། འོ་དེ་གཉིས་ནི་ད་ཕལ་ཆེར་དབྱེ་བ་རོ་ཕྱེ་དགོས་ཡོད་བཟོ་ཞིག་འདུག་ད་སྲོལ་རྒྱུན་རང་གི་དེང་དུས་ལ་ད་ང་ཚོ་སྲོལ་རྒྱུན་ནང་ལ་དཔེ་ཆ་བཞག་ན་ད་དེང་དུས་ཀྱི་རོལ་དབྱངས་མ་འདྲེས་པ་བྱས། ད་སོ་སོ་གི་ས་གནས་ས་ཐོག་གང་ཡིན་རྒྱུ་བོད་རང་ལ་ཡིན་རྒྱུ་གི་ང་ཚོ་ད་འགྲམ་སྣེ་ལ་འགྲམ་སྣེ་བཏང་གི་ཡོད་ནའི་འདྲ། པི་ཝང་བཏང་གི་ཡོད་ནའི་འདྲ། ཡང་ན་གླིང་བུ་བཏང་གི་ཡོད་ནའི་འདྲ། དེ་འདྲས་ཅིག་བྱས། སྡེ་ཚན་ལོགས་ཀ་དེ་ནང་ལ་ཨ་ནི་ང་ཚོ་གི་ད་དེང་དུས་ཀྱི་ནི་ད་ཕྱིའི་རྒྱལ་ཁབ་ནས་ཚུར་དར་བཞིན་རྒྱུ་གི་ལབ་དགོས་རེད་བ། ད་ནུབ་ཕྱོགས་རྒྱལ་ཁབ་ནས་ཚུར་དར་བཞིན་རྒྱུ་གི་རོལ་ཆ། དེ་འདྲའི་བླུགས་ནས་ནི་དེང་དུས་ཀྱི་རོལ་ཆ་དབྱེ་བ་ཕྱེ་ནས་འདུག་ཚེ་དེ་གཉིས་གཉིས་སྒང་ལ་ཕལ་ཆེར་དབྱེ་བ་ཕྱེ་དགོས་ཡོད་པའི་བཟོ་ཞིག་འདུག་ལགས་ལགས་སོ། ཡིན་དུས་ང་ཚོས་ད་ལྟ་ད་བོད་པའི་རོལ་དབྱངས་ཞུ་དུས་དེང་དུས་དེ་ཚོ་ད་བོད་པ་རང་བསྡད་ཀྱི་ཡོད་མ་རེད་བ། ཡིན་དུས་སྲོལ་རྒྱུན་གྱི་རོལ་དབྱངས་དེ་གས་གོ་དགོས་ཀྱི་རེད། སྲོལ་རྒྱུན་གྱི་རོལ་དབྱངས་ནང་ལ་ཡ་ད་ལྟ་ང་རང་ཚོས་གསུངས་སོང་གཅིག་གི་སྒྲ་སྙན་དང་པི་ཝང་དང་ཅི་ད་ཡོད་རེད། དེ་མིན་པའི་ཨ་ནི་རོལ་ཆ་ག་རེ་ག་རེ་འདྲ་པོ་དེ་འདྲས་ཡོད་རེད། ད་ཆ་ཚང་རབ་ཅིག་མཚན་དྲངས་གནང་བ་ཡིན་ན། ད་སྲོལ་རྒྱུན་གྱི་རོལ་ཆའི་ནང་ཆ་བཞག་ན་ང་ཚོ་དེ་བོད་ལ་ད་ང་ཚོ་ས་ཡི་སྟོད་ནང་ནས་བྱས་མར་འགོ་བཙུགས་ནས་རོ། ད་སྟོད་ནས་མར་གཙང་དབུས་དེ་ནས་མར་ད་མདོ་སྟོད་སྨད་གང་ས་རོ། ཆ་ཚང་ཞིག་མར་བརྩི་དགོས་དུས་ཙམ་པ་ག་ནས་ཤུགས་ཆེ་ད་ང་ཚོས་བེད་སྤྱོད་བཏང་བསྡད་ཡ་གི་ད་དངོས་གནས་སྲོལ་རྒྱུན་ནང་བཏང་བསྡད་ཡ་ད་ང་ཚོ་ད་སྐད་གྲགས་ཆེ་ཤོས་ར་བ་བརྩི་ཡ་ད་ང་ཚོ་འགྲམ་སྣེ་དེ་ཆགས་བསྡད་ཡོད་རེད་བ། འགྲམ་སྣེ་ཆགས་བསྡད་ཡོད་རེད། དེ་མིན་པ་བྱས་ད་ཡང་ས་གནས་ས་ཐོག་ཁ་ཤས་ལ་ཡང་ང་ཚོས་འགྲམ་སྣེ་མཉམ་དུ་ཡང་ཁོང་ཚོས་ཀྱི་ང་ཚོ་པི་ཝང་ལབ་དགོས་འདུག་བ། པི་ཝང་ལབ་ནས་ད་ང་ཚོ་ཡང་སྟོད་ངོས་ལ་ད་རེས་ཀྱི་ས་གནས་ཁ་ཤས་ལ་ང་ཚོ་བཏང་ཡག་ལུགས་སྲོལ་ཡོད་རེད། ད་ནས་ཕྱི་ནས་མར་འགྲོ་ད་ཁམས་ངོས་ལ་ནི་ང་ཚོ་པི་ཝང་དེ་དར་སྲོལ་བྱས། ཨ་ནི་ད་ལྟའི་མདོ་སྨད་ངོས་ལ་ཆ་བཞག་ན་ད་ང་ཚོ་གི་སྔོན་མ་ཡིན་ན་ང་ཚོ་གི་དེ་ཁོང་ཚོ་གི་དེ་རོལ་མོ་དེ་དཀྲོལ་སྲོལ་དེ་རོལ་མོ་ལབ་དགོས་རེད། ད་ཁོང་ཚོ་དེ་འགྲམ་སྣེ་དེ་དཀྲོལ་སྲོལ་མེད་རྒྱུ་བྱས། ཨ་ནི་ཤུགས་ཆེ་ཁོང་ཚོས་གར་ལབ་ནས་ལས་ཤིག་འཁྲབ་པོ་འདུག་བ། ཕྱིས་སུ་རིམ་པས་ཀྱིས་ད་ཁོང་ཚོ་གིས་ཅིག་འགྲམ་སྣེ་བྱས། འགྲམ་སྣེ་ནས་རིམ་པས་ཀྱིས་ད་མན་ཌོ་ལིན་ནང་ལ་ཕྱིན་ནས་ཕལ་ཆེར་ད་སྣེ་བ་དབྱེ་བ་ཕྱེ་བ་ཡིན་ནའི་ལ་སྤྱིར་བཏང་ང་ཚོས་བཏང་བཞིན་རྒྱུ་གི་རོལ་ཆའི་ནང་ཁོངས་གཏོགས་བྱས་ན་འགྲམ་སྣེ་གཙོ་བོ་གཞི་བཞག་པའི་ཐོག་ནས་འགྲམ་སྣེ་པི་ཝང་གླིང་བུ་རེད་བ། དེ་གའི་འདྲ་བོ་ཞིག་ཡིན་ཟེར། དེ་གང་ད་ང་ཚོ་གི་རྔ་སྦུབ་ནི་རྔ་དང་སྦུབ། ད་རྔ་དང་སྦུབ་དེ་ཤུགས་ཆེ་ང་ཚོ་ར་ཅིག་ད་སྟོད་ངོས་ཆ་བཞག་ན་ང་ཚོ་གི་ད་སྒོར་གཞས་འཁྲབ་དུས་ཕལ་ཆེར་དེ་བཏང་ཡ་མ་གཏོགས་མི་ཤེས་ཞིབ་མེད་པ་འགྱོ་འགྲོ་ཞིག་རེད་དོ། དབུས་ངོས་ལྷ་ས་གི་ངོས་ཚུར་སླེབས་ན་ད་ལྷ་མོ་དང་འདིར་ཕལ་ཆེར་བཏང་ཡ་བྱས། མར་ཕལ་ཆེར་མདོ་སྟོད་སྨད་ངོས་ལ་ད་ཤུགས་ཆེ་འདི་ཡང་ང་ཚོ་གི་བྲོ་དང་འདི་འཁྲབ་དུས་ཙམ་པ་རྔ་གཅིག་པོ་ཕལ་ཆེར་དེ་བཏང་མེད་ལོག་ཞིག་འདུག་རོལ་ཆའི་ཆ་ནས་ཕལ་ཆེར་ད་འོ་ང་ཚོ་གི་ད་རོལ་དབྱངས་ཐོག་ནས་ཆ་བཞག་ན་ད་འདི་འདྲ་བོ་ཞིག་ཡིན་ཟེར་སྲོལ་རྒྱུན་གྱི་ནང་ཡིན། ད་ལྟ་རྒྱུད་མང་དེ་སྲོལ་རྒྱུན་རང་མ་རེད་པས། རྒྱུད་མང་དེ་ད་ག་ལབ་དགོས་རེད། སྔོན་མ་ད་ག་རེ་ལོ་ང་ཚོ་50་སྔོན་ནས་ཞུ་དགོས་རེད་བ། ལོ་ཕལ་ཆེར་ད་100་སྔོན་ལབ་དགོས་རེད་བ། ད་100་ལབ་ནས་ད་100་ནང་ལོགས་ལབ་དགོས་རེད་བ། འདི་ཅིག་སྐབས་ལ་ང་ཚོ་གི་ད་དུས་ཙམ་པ་ལྷ་ས་རང་ལ་ད་ཅིག་གཞས་ར་བཏང་དེ་དུས་ཙམ་པ་དེ་དུས་ཨ་ནི་ཅིག་མི་རྒྱ་ནག་ལ་མར་དེ་དུས་ད་འབྲེལ་བ་ཡོད་རེད། རྒྱ་ནག་ལ་མར་ཡར་མར་འགྲོ་དུས་ནས་ད་དེ་དུས་ཚོང་པ་ཡིན་ནའང་འདྲ་རེད་བ། དེ་དུས་ཡར་མར་དེ་འཐེན་པ་དེ་འདྲས་ཀྱི་ད་ཤུལ་ཐོག་ནས་ཨ་ནི་སྒྲ་སྦྱོར་ད་རྒྱ་ནག་ཡིན་ན་ང་ཚོ་ད་རྒྱུད་མང་དེ་ང་ཚོ་གི་ཁོང་ཚོ་གི་ཡང་ཅིན་ལབ་དགོས་འདུག་བ། ཡང་ཅིན་ལབ་དུས་པ་དེ་འདྲས་ཀྱི་ད་ཕར་ཚུར་ཤུལ་འདྲ་བོ་ཅིག་སླེབས་ནས་དེ་སྙན་པོ་འདྲ་བོ་ཅིག་གོ་ནས་ཨ་ནི་ཡ་ལེན་རྒྱུ་འདྲ་བོ་ཞིག་ཕལ་ཆེར་འདི་འདྲ་བོ་ཞིག་ཡིན་ནའི་བསམ་གྱི་འདུག་བ། ལགས་ལགས། དངོས་གནས་ཀྱི་རང་གི་ང་ཚོ་སྲོལ་རྒྱུན་རང་ཅིག་རེད་ལབ་ན་ཕལ་ཆེར་ཅིག་ཕལ་ཆེར་དཀའ་ལས་ཁག་པོ་ཡིན་གྱི་རེད། ལགས་ལགས། ད་ག་ནང་བཞིན་གླིང་བུ་ལ་ཡང་ཅིག་གླིང་བུ་སྦོམ་པ་དང་ཕྲ་བ་ཟེར་ཅིག་དེ་ཡོད་ཕྱི་ནས་འགྲིག་ཡོད་རེད་བ། ལགས་རེད། ད་གླིང་བུ་ལ་ང་ཚོ་གི་ད་སྦོམ་པ་དང་ཕྲ་བ་དེ་ཁོ་ཆེ་ཆུང་དེ་ཡི་གེ་ཤེས་ཡོད་རེད་བ། ལགས་རེད། སྤྱིར་བཏང་ང་ཚོ་གི་འཕྲེད་གླིང་དང་གཞུང་གླིང་ཟེར་ལབ་ནས། ལགས་ལགས། གླིང་བུ་འཕྲེད་ལ་བཏང་ཡ་ཅིག་དང་ཡང་མ་གཞུང་གླིང་ལ་མར་ནར་ནར་ཅན་ལ་བཏང་ཡ་ཅིག་ཡོད་རེད་བ། ལགས་དེ་གཉིས་ལ་དབྱེ་བ་རོ་ཕྱེ་བསྡད་འདུག་ད་ལྟ་བོད་གཞུང་ཟློས་གར་ནང་ལ་ཡ་ད་རོལ་ཆ་བསླབ་གནང་དུས་ཨ་ནི་རྩ་བའི་གཞས་ཞབས་བྲོ་མང་པོ་བསླབ་གནང་དགོས་རེད། ད་ཡིན་ནའི་རོལ་ཆ་གཅིག་པོ་ཐོག་ལ་ཨ་ནི་སློབ་སྦྱོང་རྒྱུན་རིང་ལོས་བྱེད་ཐུབ་བྱེད་དགོས་ཀྱི་ཡོད་རེད། ཅིག་ད་རོལ་ཆ་མཁས་པོ་ཆགས་ཡ་ལ། ད་ག་འདྲས་ཞུ་རེད། ང་ཚོ་ཟློས་གར་ནང་ལ་ཆ་བཞག་པ་ཡིན་ན་ཕ་གི་ལ་ང་ཚོ་གི་སྡེ་ཚན་གཉིས་འདྲ་བོ་ཞིག་ཡོད་རེད། གཅིག་ང་ཚོ་གི་ད་ལྟའི་རོལ་ཆ་ཁང་ལབ་ན་རོལ་ཆའི་ཁོངས་གཏོགས་སྡེ་ཚན་གཅིག་བྱས་རེད་བ། གཅིག་ང་ཚོ་ཡང་བྲོ་པ་རང་གཅིག་ང་ཚོ་ད་འཁྲབ་སྟོན་པ་རང་ཁོངས་གཏོགས་ད་གཞས་འཁྲབ་མཁན་རང་གི་ཁོངས་གཏོགས་བྱས་སྡེ་ཚན་གཉིས་ཡོད་རེད་བ། ཨ་ནི་རོལ་ཆ་ཁང་གི་སྡེ་ཚན་དེ་གའི་ད་ཕལ་ཆེར་འདྲ་བོ་ཞིག་ད་ལོ་འཁོར་མོ་གང་ཚང་འདྲ་བོ་ཞིག་ད་འདི་རེད། རོལ་ཆ་རང་ག་སྦྱོང་བརྡར་བྱས་བསྡད་ཡོད་རེད་བ། རོལ་ཆ་ད་ག་རེ་ད་གླིང་བུ་འགྲམ་སྣེ་ད་པི་ཝང་ཚང་མའི་ངང་སྦྱོང་བརྡར་བྱས་བསྡད་ཡོད་རེད། ཨ་ནི་ཁོང་ཚོ་འོ་དེ་བྱེད་དུས་ཙམ་པ་ད་རོལ་ཆ་ང་ཚོ་རྐྱང་པ་གཅིག་གང་ཤེས་བྱས་ན་ང་ཚོ་འཁྲབ་སྟོན་པ་ཡིན་ནའི་འདྲ་ནམ་རྒྱུན་རོལ་ཆ་འཛིན་གྲྭ་ནམ་རྒྱུན་འགྲོ་བསྡད་རྒྱུ་ཉི་མ་གཅིག་ལ་ད་ཆུ་ཚོད་2-3་ཆུ་ཚོད་2-3་སྦྱོང་བརྡར་བྱེད་རྒྱུ། འཛིན་གྲྭའི་གི་དུས་ཚོད་འདི་ཆུ་ཚོད་2-3་བྱས། འཛིན་གྲྭ་གྲོལ་ཚར་བའི་རྗེས་ལ་ད་སོ་སོ་རང་གི་སྒེར་རང་གི་ཆུ་ཚོད་ད་1་དང་2་བར་དུས་ཚོད་བཏོན་ནས་སྦྱངས་བསྡད་པ། ང་ཚོ་འདྲ་བོ་སྦྱང་དུས་ཙམ་པ་ད་དུས་ཚོད་དང་པོ་གི་ད་ང་ཚོ་མ་སོང་ནས་གཞས་ཀྱི་འགོ་བཙུགས་དུས་ཙམ་པ་བེ་སིག་ཅིག་ད་བེ་སིག་ལ་ནི་ལ་དགོངས་དག་ད་ཨིན་ཇི་གི་ཤོ་སྐྱེས་སོ། དང་པོ་རྩ་བའི་གི་རྨང་གཞི་ཞོར་བ། རྨང་གཞི་འདི་ལ་ང་ཚོ་གི་ཟླ་བ་6་འདྲ་བོ་ཞིག་བཞག་དགོས་རེད། ད་སྒྲ་སྙན་ཅིག་སྦྱང་ཡ་ཡིན་ན་རྨང་གཞི་འདི་ལ། ཟླ་བ་6་དེ་ལས་ད་ང་ཚོ་ཡང་སྦྱང་དུས་ཙམ་པ་དང་ཤོས་ང་ཚོ་ག་རེ་སྦྱང་དགོས་ཟེར་ན་ཡང་ནང་མ་སྟོད་གཞས་ནང་ནས་ཨ་ནི་དམིགས་བསལ་གྱི་ད་ལྟའི་སྟོད་གཞས་ཨ་ནི་ཟླ་འོད་གཞོན་ནུ་ལབ་ཡ་དེ་འགོ་ཚུགས་བཏོན་ནས། འདིའི་ནང་ལོགས་ཀྱི་གང་ཡིན་ལབ་ན་ཟླ་འོད་གཞོན་ནུ་ནང་ལོགས་ཀྱི་ད་ལྟའི་དལ་གཞས་དང་འཁྲུག་གཞས་ཞེས་གཉིས་ཆགས་བསྡད་ཡོད་རེད་བ། དལ་གཞས་དེ་ཁོ་རིང་པོ་ཞེ་པོ་ཞིག་ཅིག་ཁོ་དེའི་ནང་ལོགས་ཀྱི་ཕུགས་རྩེ་དེ་ཡང་མ་འདྲ་བོ་འདྲ་བོ་རེ་བྱས། ཨ་ནི་ད་ནང་འཁྲུག་གཞས་དེ་ཡང་འཁྲུག་གཞས་ནང་ལོགས་ཡོང་རྒྱུ་གི་སྒྲ་དེ་ག་ཡང་དེ་གཞས་གཞན་པ་དང་ག་ལ་ག་ལ་ཚོ་འདྲ་བོ་ཡོད་པ་བྱས། འོ་དེ་འདྲ་ཡིན་པ་དང་ཤོས་ཀྱི་ང་ཚོས་སྔོན་འགྲོ་ནས་མ་སོང་ནས་འོ་དེ་སྟོད་གཞས་ཟླ་འོད་གཞོན་ནུ་ཁྲིད་པ་དེ་གཅིག་པོ་རང་ལ་ཉུང་ཤོས་ལ་ཟླ་བ་6་ད་ག་རང་ག་ལ་སྦྱོང་བརྡར་བྱས་ནས་འགྲོ་བསྡད་ཡོད་རེད་བ། འདི་གྲུབ་པའི་རྗེས་ལ་ཨ་ནི་གཞས་ད་ནི་ང་ཚོ་ནང་མ་སྟོད་གཞས་ནང་ཡོང་རྒྱུ་གཞས་གཞན་པ་དེ་ཚོ་ད་འདི་ཡག་པོ་ཆགས་པ་ཡིན་ན་གཞས་གཞན་པ་བྱིངས་དེ་བཏང་ཡོང་དུས་ཙམ་པ་བདེ་པོ་ཞེ་པོ་ཞིག་ཡོང་གི་རེད། དེ་ནས་རིམ་པས་ཀྱི་ད་ལོ་གཅིག་ཨ་ནི་ལོ་གཉིས། འོ་དེ་འདྲ་ཞིག་འགོར་བསྡད་ཀྱི་འདུག་ལགས་ལགས། ད་ལོ་གཉིས་གསུམ་ནང་ལ་ཨ་ནི་རོལ་ཆ་དཔེ་མཁས་པོ་ཆགས་ཀྱི་རེད་བ། ད་རོལ་ཆ་གཅིག་སྒང་ཞུ་དགོས་རེད། རོལ་ཆ་གཅིག་པོ་ཐོག་ལ་ཡ་ད་གཅིག་གཅིག་སྒང་ད་ཕལ་ཆེར་སྒྲ་སྙན་འདྲ་བོ་ཅིག་ན་སྒྲ་སྙན་ལོ་ལགས་སོ། ལའང་གཅིག་གཉིས་ ལས་སླ་མི་འདུག་ག་ལགས་ལགས་སོ། ལའང་ད་གཙོ་བོ་དེ་ཡང་དུས་ཚོད་དེ་ཡང་སོ་སོ་སྦྱང་མཁན་གྱི་མི་སོ་སོ་ཡང་དོ་བདག་ལས་ཅིག་ཡང་ཁྱད་པར་ཞིག་འགྲོ་གི་འདུག་ཏན་ཏན་རེད། ཁ་ཤས་ཡང་ལོ་གཅིག་ན་ལྷག་ཙམ་ལ་ཡག་པོ་ཞེ་པོ་ཆགས་ཡོད་ན་བཤད། ཡང་ཁ་ཤས་ཡང་ཅིག་ནམ་རྒྱུན་ནས་འདི་མེད་ག་ལ་བ་ད་སོ་སོའི་སྐྱེ་དུས་ནས་འདི་གང་ཅིག་ཡང་འདི་མེད་དུས་ཙམ་པ་འབྲེལ་བ་མེད་དུས་ཙམ་པ་ཡང་དུས་ཚོད་ཏིས་མང་འགོར་ཡང་ལོ་གཅིག་ཕྱེད་ཀ་གཉིས་འདི་ལས་འགོར་ཡ་དུས་ཚོད་སླེབས་ཡོང་བ། ད་རྩ་བའི་ཆ་ནས་བྱས་ན་ད་ལོ་གཅིག་ཡར་བརྒལ་ཚར་སོང་ན་ནི་ག་ལ་གང་འཚམ་ཞིག་རོལ་ཆ་རྣམ་གྲངས་གཅིག་སྒང་ལ་ཕལ་ཆེར་ཨོ་སི་ཚ་བོ་ཞིག་ད་འགྲོ་བསྡད་འདུག་ལགས་ལགས། ད་དཔེ་འདི་སྒྲ་གདངས་འདི་ད་ལྟ་ཟླ་བའི་གཞོན་ནུ་འདྲ་བོ་ཅིག་གཞས་གཅིག་ལ་ཡ་སྦྱངས་པ་ཡིན་ན་ད་འདི་སྒྲ་སྙན་བཏང་བྱས་སྦྱངས་པ་ཡིན་ན་ཨ་ནི་མཇུག་གོ་པི་ཝང་དང་གླིང་བུ་དང་ཨ་ནི་ད་གའི་རྒྱུད་མ་རུ་བཏང་པ་ཡིན་ན་དེ་ཚོ་ཚང་མ་ལ་ཨ་ནི་གཅིག་པ་གཅིག་པ་ཆགས་ཀྱི་རེད་པས་ལགས། ག་རེ་ཟེར་ན་སྒྲ་གདངས་འདི་གཅིག་པ་ཆགས་དུས། ད་དེ་ཡང་སྤྱིར་བཏང་སྒྲ་གི་ཕི་ང་ཚོ་ད་ཕུགས་རྩེ་ལབ་དགོས་རེད་བ། ལགས་རེད། འདི་འགྲོ་ཡ་འདི་ད་སྤྱིར་བཏང་འདྲ་བོ་ར་ཞིག་ཡོད་རེད། ད་ཡིན་ནའི་ཡང་ཁ་ཤས་ལ་དཔེ་ཆ་བཞག་ན་ང་ཚོ་གི་གླིང་བུ་བཏང་དུས་ཡང་ཁོ་འདི་ལ་ཐེབས་མང་པོ་འགྲོ་དུས་ཙམ་པ་ཡང་ཁོ་ཚག་དེ་མ་སོང་ནས་མང་པོ་འགྲོ་དགོས་ཡ་ལ་སོགས་པ་རེད་བ། ཡང་ང་ཚོ་གི་ད་ག་ནས་ང་ཚོ་ནང་མ་སྟོད་གཞས་ན་ཆ་བཞག་ན་ང་ཚོ་ད་དལ་ཅན་ལབ་ནས་ང་ཚོ་གི་རྩེ་རྩེ་བཏང་ཡ་ཅིག་ཡོད་རེད་བ། འདི་འདྲ་བ་ནས་ཁོ་རང་ཕུགས་རྩེ་ཡང་གཞི་གཅིག་བྱས་སྒྲ་སྙན་གྱི་ཕུགས་རྩེ་དེ་ག་ལ་ཡང་ཡིན་པ་གང་ཞིག་ཞིག་ལ་ཡང་ཁ་ཤས་ལ་ཕུགས་རྩེ་ཐོས་པ་བླུག་དགོས་ཡ་འདི། འོ་འདི་ཡང་མ་འགྲིག་དེ་སུ་འགྲོ་བསྡད་ཀྱི་རེད། ད་ཡིན་ནའི་ཕུགས་རྩེ་གི་འགྲོ་སྟངས་ཐོག་ནས་ཏིས་ག་ལ་གང་འཚམ་ཅིག་ད་འདྲ་བོ་ར་ཆགས་ཡོང་གི་རེད། དེ་ལས་ནི་ཏག་ཏག་འགྲོ་དུས་མ་ཏག་ཏག་རྦད་དེ་ལོག་པ་རེད་བ། ཡིན་ནའི་སྒྲ་སྙན་གཅིག་པོ་འདི་གམ་སྦྱང་དགོས་ཀྱི་རེད། ད་རོལ་ཆ་གཞན་པ་དེ་ད་གཞི་ནས་རེད། འདི་ད་མདོ་འདི་གང་དུས་ཚོད་མང་ཞིག་བཏང་དགོས་ཤེས་རེད། ཨ་ལས་དེ་ཚོ་ཁག་ཁག་ཡོད་རེད། ངས་སྒྲ་སྙན་ཁག་ཤོས་རེད་གསུང་གི་རེད། ཨ་ནི་ད་ཁག་ནས་སྤྱིར་བཏང་རོལ་ཆ་ཚང་མ་ཁག་པོ་ཡོད་རེད། ད་ཡིན་ནའི་ཁག་པོ་ཡོད་དུས་ཙམ་པ་ཡིན་ནའི་ངས་དང་པོ་ང་ཚོ་ཡང་ཨིན་དེ་འདུག་བ། མཚམས་མཚམས་རོལ་ཆ་གཅིག་དེ་ཡག་པོ་ཤེས་པ་ཡིན་ན། འདི་གི་ཁོ་རང་གི་དེ་ག་ལ་བ་རེད། ལྷིང་མ་སོང་། འདི་གི་ཁོ་རང་གི་ཅིག་ག་རེ་སྣང་བ་ཅིག་ག་རེ། འདི་གི་ཨ་ནི་རོལ་ཆ་གཞན་པ་དེ་ཚོ་སྦྱང་ག་འགྲོ་དུས་ཙམ་པ་ཏིས་མགྱོགས་པོ་ར་ཅིག་འཇུ་ཐུབ་ནས་འགྲོ་བ་ཅིག་ད་བཏང་དུས་ཙམ་པ་ཁོ་འཇུ་ཐུབ་ཀྱི་འདུག་ལམ་སང་ཏིས་མགྱོགས་པོ་དེ་ཁྱད་པར་ཏིས་འགྲོ་གི་འདུག་མ་གཏོགས་མི་ཤེས། དུས་ཚོད་དེ་སྤྱིར་བཏང་རོལ་ཆ་ག་འདྲས་སྦྱངས་པ་ཡིན་ནའི་ལས། ད་ནི་པི་ཝང་སྦྱང་གི་ཡོད་ནའང་འདྲ། གླིང་བུ་སྦྱངས་ནའི་འདྲ། ད་ལྟའི་ང་ཚོ་གི་རྒྱུད་མང་རེད་བ། ག་འདྲས་སྦྱངས་པ་ཡིན་ནའི་དུས་ཚོད་ད་ག་རང་འགོར་བསྡད་ཀྱི་རེད། ངས་ལ། ད་དེ་ནི་དམིགས་བསལ་གྱི་ནི་ཡང་རྒྱུད་མང་དེ་ཡང་འདི་ག་རེ་རེད་ཟེར་ན། རྒྱུད་མང་འདི་ད་ཇི་ལྟར་ང་ཚོ་ད་ལྟ་བེད་སྤྱོད་བཏང་བསྡད་པའི་ད་ལྟའི་ནང་མ་སྟོད་གཞས་བཏང་སྟངས་དང་ཅིག་ནམ་རྒྱུན་ད་གཞས་ཐུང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 ་འདི་བཏང་ཡ་ལ་སོགས་པ་ཡིན་ན། ཡང་རྒྱུད་མང་འདི་ཁོ་བཏང་པའི་ཏིས་ལས་ལྷག་ཡོད་པའི་བཟོ་ཞིག་གང་ཡིན་ཟེར་ན་ཁོ་ཕི་ང་སྐད་སྒྲ་འདི་ཕི་ང་ཡོད་ཡོད་རེད་བ། ང་ཚོ་རྒྱུད་མང་འདི་ང་ཡོད་དུས་ཙམ་པ་འདི་ང་ཞུས་བསྡད་ཡ་རེད་བ་ཞིག་རེད་བ། ད་ང་ཚོ་སྒྲ་སྙན་ཡིན་ན་དང་པོ་ལག་པ་གཅིག་གིས་ཞུ་ཡ་གཅིག་པོ་མ་རེད། ལག་པ་གཅིག་གིས་སྒང་དེ་ཐེབས་དེ་འཇུས་ནས་ཐེབས་དེ་སྒང་ལག་པ་གཉིས་ཀྱི་མཉམ་དུ་གཅིག་ཐེབས་ལོགས་ཀ་འགྲོ་གི་གཅིག་ཞུས་བསྡད་ཡོད་རེད་བ། ཨ་ནི་པི་ཝང་དུ་ཟེར་ནས་གཅིག་གཅིག་ཡང་ལག་པ་འོག་ལག་པ་གཅིག་གིས་ཁྲིད་དགོས་རེད། ལག་པ་གཅིག་གིས་ཡང་འདི་སྒང་གི་ཐེབས་དེ་ཡར་མར་འགྲོ་བསྡད་དུས་ཙམ་པ་ཁོ་ལག་པ་གཉིས་ཀ་ལོགས་ཀ་ལོགས་ཀ་རེད་ལས་ཀ། དེ་ནས་ཁོ་རྒྱུད་མང་དེ་ཁོ་ག་རེ་ཟེར་ན་ལག་པ་ལ་ཁོ་ད་ཤིང་ནས་ཁྱེར་ནས་ད་རྒྱག་པ་ཚུལ་ནས་ཁྱེར་ནས་ཁོ་དེ་ཡང་ཞུས་བསྡད་དུས་ཙམ་པ་ཡང་སྒྲ་སྙན་ནས་ད་ཤུགས་ཆེ་ཆུང་གི་མཉམ་ལས་ཤིག་ད་དེ་འདྲའི་ཁྱད་པར་ཞིག་འགྲོ་བསྡད་ཡོད་རེད་བ། ལབ་དུས་ཙམ་པ་ཡང་རྒྱུད་མང་དེ་ཏིས་ད་མགྱོགས་པོ་ཤེས་ཡ་ལ། དེ་འདྲ་བྱེད་ཀྱི་འདུག་གང་ཡིན་ཟེར་ན། ང་ཚོ་ཟློས་གར་གཅིག་པོ་མ་རེད། ད་ལྟ་བཤད་ཟེར་ན་སློབ་གྲྭ་ཁག་ཏུ་བ་ང་བོད་ཟློས་གར་དེ་ནི་སློབ་གྲྭ་ཁག་ཏུ་བ་ལ་མཚམས་མཚམས་གཞས་དང་རོལ་ཆ་འདྲ་ལབ་པ་ང་ཚོ་འགྲོ་གི་རེད་བ། ཁྱུག་ཁྱུག་ས་བདུན་ཕྲག་གཅིག་འདྲ་ཟླ་བ་གཅིག་འདྲ། དེ་འདྲའི་འགྲོ་དུས་པ་ཅིག་ད་རོལ་ཆ་ལབ་པ་འགྲོ་དུས་པ་དེ་རྒྱུད་མང་དེ་ལམ་སང་ཅིག་ཤེས་བདེ་བ་ར་ཞིག་ཁོང་ཚོས་ཞུས་བསྡད་ཅིག་འདི་སྟབས་བདེ་བ་ར་ཞེས་རེད་བ། ཡང་སྒྲ་སྙན་དང་དེ་ཚོ་ཡང་མང་ང་གོ་ནས་འགྲོ་ཞིག་འོ་དེ་འདྲའི་ཡང་ཁྱད་པར་དེ་དུས་སུ་འགྲོ་གི་འདུག་ལགས་ལགས། ངག་དབང་བསྟན་འཛིན་ལགས་ཀྱིས་བསླབ་གནང་ས་དེ་ཚོ་ད་ལྟ་ཟློས་གར་རང་ནང་ལ་ ཡོད་པའི་གི་ད་སློབ་ཕྲུག་དང་ད་ག་ནང་བཞིན་ཡང་སློབ་གྲྭ་ཁག་ནང་ནས་ཡང་ཅིག་དོ་སྣང་ཡོད་མཁན་དེ་གས་དེ་ཨ་ནི་ཁྱེད་རང་ཚོ་ཕེབས་དུས་སྦྱང་ཡག་གོ་སྐབས་སྤྲད་བྱས་དེ་འདྲས་ཡོང་གི་ཡོད་རེད། ཡིན་དུས་ང་ཚོའི་གསན་མཁན་རྣམ་པའི་ནང་ལ་ད་གཞོན་སྐྱེས་ཚོས་ཅིག་གི་བོད་པའི་རོལ་ཆ་སྦྱང་འདོད་ཡོད་པ་དཔེ་དེ་སྒྲ་སྙན་དང་ཅི་དང་སྦྱང་འདོད་ཡོད་པ་ཡིན་ན་ད་དེང་སང་གི་དུས་ཚོད་ནང་ལ་གཅིག་ནས་སྒྲིག་འཛུགས་གཅིག་ནང་ལ་ཡོད་མ་རེད། ཁ་འཐོར་ནས་བསྡད་ཡོད་རེད། ཡིན་དུས་ད་སྒྲ་སྙན་རེ་སྦྱངས་པ་ཡིན་ན་སྦྱང་སྟངས་ག་འདྲ་རབ་བྱེད་དགོས་རེད། སྦྱང་ས་ག་པར་རབ་ཡོད་པ་གཟིགས་འདུག་གས། ད་དེ་ཡོད། སྤྱིར་བཏང་ང་རང་ཚོ་ད་རྒྱ་གར་ལ་ཡིན་ན་རོ། རྒྱ་གར་ལ་ཆ་བཞག་ཡོང་ཙ་ན་ཨ་ནི་ང་ཚོའི་གི་ད་ཅི་ད་དྷ་རམ་ས་ལ་གཅིག་པོ་མ་རེད། ད་ལྟའི་ང་ཚོ་ད་གཞིས་ཆགས་ཁག་ཚང་མ་ལོ་ལ་ང་ཚོ་སློབ་གྲྭ་ཚུགས་ཡོད། སློབ་གྲྭ་ནང་ལོགས་ལ་དཔེ་ཆ་བཞག་ན་ད་ང་ཚོ་བོད་ཁྱིམ་ཁོངས་གཏོགས་ཡིན་ན་རེད། ཤེས་རིག་ལས་ཁུངས་ཁོངས་གཏོགས་ཚང་མ་གི་སློབ་གྲྭ་ཁག་ནང་ལ་ང་ཚོ་ཟློས་གར་དགེ་རྒན་ཟློས་གར་གྱི་ཡོད་རེད་བ། ནང་ནས། དེ་འདྲས་བྱས་ད་དེ་ཙམ་མ་ཟད་ང་ཚོ་ཟློས་གར་ནས་ནི་མཚམས་མཚམས་ང་ཚོ་ལོ་གཅིག་གཉིས་ནང་ལོགས་ལ་ང་ཚོ་ཟློས་གར་འོས་སྦྱོང་ལབ་དགོས་རེད་བ། ང་ཚོ་གི་དགེ་རྒན་འོས་སྦྱོང་ཅིག་མཚམས་མཚམས་ང་ཚོ་གི་ཤེས་རིག་གི་ཁོངས་བྱས་མཚམས་མཚམས་བོད་ཁྱིམ་གྱི་ཁོངས་བྱས་ནས་དེ་འདྲ་བྱས་ཡོང་ཁོང་ཚོ་ཕྱི་ལོགས་མར་འགྲོ་དེ་འདྲས་བྱས་ནས་མང་པོ་བྱས་ཡོད་རེད། ཁ་ཤས་ཡང་འདུག་བ་སློབ་གྲྭ་ཁག་ལ་དགེ་རྒན་བྱས། ཁ་ཤས་ད་གཞིས་ཆགས་ཁག་ཏུ་བ་ལ་ལེན་ད་དེ་ག་སོ་སོ་སོ་ཅིག་སོ་རང་འཚོ་བ་རང་མྱོང་བྱས་བསྡད་དེ་ཡོད་རེད་བ། དེ་འདྲའི་ཐོག་ནས་ཡང་ང་ཚོ་ཕལ་ཆེར་ང་ཚོ་རྒྱུས་ཡོད་མི་འདུག་ཧ་ལམ་ས་ཧ་གོ་ཡོང་གི་འདུག་དེ་འདྲའི་བརྒྱུད་ནས་ད་ཕལ་ཆེར་ཏིག་ཏིག་སྦྱང་ཐུབ་ཡ་ན་ནས་ཕལ་ཆེར་དེ་མི་ཡང་ཡོད་རེད་བསམ་གི་འདུག་ད་ང་ཚོ་ཕྱི་རྒྱལ་ཁག་ལ་ཞིབ་འཇུག་ཡང་ད་ལྟ་རྒྱ་གར་དང་ལོགས་ཀ་རེད་འདུག་གནས་སྟངས་གང་ཡིན་ཟེར་ན་དུས་ཚོད་དེ་རྒྱ་གར་ནང་བཞིན་ང་ཚོ་ལྷོད་པོ་དང་འདི་ཞེ་པོ་མཚམས་མཚམས་སླེབས་ཐུབ་མི་འདུག་བ། དུས་ཚོད་ཡང་མ་བདེ་བྱེད་དུས་ཙམ་པ་འདི་ནས་ཡང་ཅིག་ད་ང་ཚོ་ད་ལྟ་ཨ་རི་ནིའུ་ཡོག་འདྲ་བོ་ཆ་བཞག་པ་ཡིན་ནའི་ལས་ག་ལ་གང་འཚམ་ཞིག་ལ་ཟློས་གར་ཟུར་པ་ཡིན་ནའི་འདྲ། ད་ཟློས་གར་ནས་ཐོན་བཞིན་རྒྱུ་ཡང་ཟློས་གར་ནས་མིན་པ་ཙམ་ཡང་ཁ་ཤས་དངོས་གནས་ཡིན་ཡང་སོ་སོ་རང་གིས་སྦྱངས་བཞིན་རྒྱུ་འདི་ལས་ག་ལ་གང་འཚམ་ཞིག་ཐོབ་པ་ཡོད་བསྡད་པ་འདུག་དེ་འདྲས་དང་ངས་ཕལ་ཆེར་འབྲེལ་བ་ར་བྱེད་ཐུབ་ན་ག་འདྲས་མེད་ན་བསམ་གི། ད་ནང་བཞིན་ང་ཚོ་དེ་ག་ས་ཕེ་ཀ་ལི་ཧྥོར་ནི་ཡ་ད་ནང་བཞིན་ཁེ་ན་ཌ་ད་ཡུ་རོབ་གླིང་ནས་ག་ས་ག་ལ་ཕལ་ཆེར་དེ་འདྲས་ཞིག་ཡོད་བསྡད་ཀྱི་འདུག་ཨ་ནི་ཡིན་ནའི་ང་སེམས་པ་ག་སེམས་པ་ན་ད་ཅིག་དངོས་གནས་ཡང་དེ་འདྲས་ཐེངས་མང་པོའི་ཐོག་ནས་ང་ཚོ་དེ་རིང་ཁ་སང་དྲ་ལམ་ཐོག་ནས་ལབ་དགོས་རེད་བ། ད་ང་ཚོ་གི་ བྱས་ཙང་དེ་དྲ་རྒྱའི་ཐོག་ནས་ དེ་འདྲའི་ཐོག་ནས་དྲ་རྒྱའི་ཐོག་ནས་སྤྱིར་བཏང་ང་ཚོའི་གི་ད་ལྟའི་ཟློས་གར་ཟུར་པ་དེ་རིགས་ཅིག་རེ་ནས་ཅིག་གི་ཕལ་ཆེར་དེ་འདྲས་ཅིག་བླུགས་བཞག་བསམ་ས་རང་ཞིག་དྲན་སོང་། སྒྲ་སྙན་སྦྱངས་པ་ཡིན་ན་དོ་སྣང་ཡོད་ན་ཨ་ནི་སྒྲ་དེ་དང་པོ་ག་པར་ཞུ་དགོས་ཡོད་མེད་རེད་བ། ཨ་ནི་འདི་ཞུས་ན་སྐད་ག་རེ་ཡིན་མེད། ཕུགས་ཚད་དེ་ག་རེ་ཡིན་མེད། བྱས་ན་དེ་འདྲའི་སྔོན་འགྲོ་འདྲ་བོ་ཅིག་ཕལ་ཆེར་ཁ་སང་འདི་ནས་ད་བླུགས་བཞག་དེ་འདྲའི་ནང་ལ། ད་འདི་གི་དྲ་ལམ་གྱི་མིང་དེ་ང་ག་རེ་ཡིན་ན་ང་གསལ་པོ་ཞིག་དྲན། བྱས་ན་ང་ཚོ་ཡུ་ཊུབ་ལབ་དགོས་རེད་བ། ཡུ་ཊུབ་བྱས་ནས་ཕེ་སི་བུག་འདི་ནང་ལ་ཕལ་ཆེར་འདུག་འདི་འདྲ་བོ་ཞིག་ནས་ཞིབ་ཕྲ་གི་ཅིག་གང་ཟག་ཆ་ཚང་མ་ཅིག་ཁ་ཤས་བླུགས་ཡ་ལ་དཀའ་ལས་ཁག་པོ་སྔོན་འགྲོ་འཇུག་སྒོ་ཅིག་མ་གཏོགས་མེད་བཞིན་གཞན་པ་གང་ཟག་མར་འགྲོ་ཐུབ་ཡ་ལ་ཡང་མཉམ་དུ་མེད་དུས་ཙམ་པ་རྩ་རྩ་ལ་མེད་དུས་ཙམ་པ་མཚམས་མཚམས་ཁོ་ཞུ་དུས་ཙམ་པ་ཕ་གི་མི་དེ་ན་རྩ་ལ་ཡོད་པ་ད་དེ་ག་རེ་ང་ཚོ་ད་ལོག་ད་ང་ཚོ་ད་ཊི་ཝི་ལབ་དགོས་རེད་བ། དེ་ན་གཉིས་ལྟ་བ་གཉིས་བར་ལ་མཚམས་ལ་ཁྱད་པར་ཞིག་འགྲོ་གི་འདུག་བ། ལགས་རེད། ཏན་ཏན་རྒན་ལགས་ཅིག་འཁྲིས་ལ་ཡོད་པ་བྱས་ཨ་ནི་སོ་སོའི་ཅིག་ནོར་བཅོས་སྐྱོན་མཁན་ཡིན་ནའི་རེད། ད་ག་ནང་བཞིན་དེ་གཟིགས་ཅན་སྦྱང་ཡ་དེ་ད་དཔེ་ཁྱད་པར་ཞེ་པོ་ཅིག་ཡོད་ཀྱི་རེད། ཨ་ནི་བྱས་ཙང་ད་ང་གཉིས་ད་དུང་དུས་ཚོད་ཏོག་ཙམ་འདུག་བྱས་ཙང་ངག་དབང་བསྟན་འཛིན་ལགས་ཀྱིས་ད་ཚོའི་གཞོན་སྐྱེས་ཚོ་ལ་ཡ་ད་དངོས་གནས་བོད་པའི་རོལ་ཆ་ང་རང་ཚོ་ཆེད་ལས་པ་ཡིན་པའི་ཆ་ནས་ད་རོལ་ཆ་ལ་ཡ་ཅིག་གི་དོ་དབྱིངས་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་ཅིག་གཞན་པ་ལ་བསླབ་གནང་གི་ཡོད་རེད། བྱས་ཙང་དེའི་ཉམས་མྱོང་ཡོད་རེད། ཡིན་དུས་ཅིག་གི་ད་དེང་སང་ཅིག་དབྱིན་ཇིའི་གི་ཡང་རོལ་ཆ་ད་གི་ཊར་ལ་སོགས་པ་དེ་འདྲས་བཏང་ཡག་གི་དབྱིངས་ཡོད་མཁན་མང་པོ་ཡོད་ཀྱི་རེད། བོད་པའི་གི་རོལ་ཆ་དང་ཕྱི་རྒྱལ་རོལ་ཆ་ད་བོད་པ་མིན་པའི་གི་ཅིག་དེང་དུས་རོལ་ཆ་དེ་ཚོ་ཕར་ཚུར་བསྡུར་བ་ཡིན་ན་བོད་པའི་དེ་ཡང་མི་འདྲ་བ་ག་རེ་འདུག་གས། ཨ་ནི་བོད་པའི་རོལ་ཆ་སྦྱངས་བསྡད་ཡོད་རེད་ཡོད་མ་རེད། ད་དེ་ག་འདྲ་ཞུ་དགོས་རེད། ང་ཚོ་གི་སྤྱིར་བཏང་སྦྱངས་བསྡད་མ་བསྡད་ལབ་དེ་ཕལ་ཆེར་ནི་སྤྱིར་བཏང་འདྲ་བོ་འདྲ་བོ་རེད། གཉིས་ཀ་ལོ་དཀའ་ལས་ཁག་པོ་རོལ་ཆ་ག་འདྲས་སྦྱངས་ནས་དཀའ་ལས་ཁག་པོ་རེད་བ། དཔེར་ན་ང་ཚོ་ད་ལྟའི་བོད་པའི་གི་རོལ་ཆ་དེ་ལ་གང་འདུག་ལབ་པ་ཡིན་ན་ད་ད་ལྟ་ང་ཚོ་གི་སྒྲ་སྙན་ལ་ཆ་བཞག་པ་ཡིན་ན། སྒྲ་སྙན་ལ་ད་ང་ཚོ་ད་ཕུགས་རྩེ་ཉི་མ་ཐོག་མར་ང་ཚོ་ཕུགས་རྩེ་འདི་གས་ཡོད་མ་རེད་བ། ད་བོད་ལ་ཡིན་ནའི་ཆ་བཞག་ནས་ད་བོད་སྙན་ད་59སྙན་ལབ་དགོས་རེད་བ། ཐོག་མ་ཐོག་མ་ད་ལྟ་ཕུགས་རྩེ་མེད་པ་ཚུར་སྒྲ་རང་བལྟས་ནས་ཨམ་ཅོག་རང་ཉན་བུ་ཆུང་ངོས་ནས་ད་གདངས་དེ་མ་སོང་དེ་ནས་ད་ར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 ་འདྲ་བོ་ཞིག་ཡིན་ན་ད་ད་ག་རང་བརྒྱུད་ནས་སྒྲ་སྙན་ལ་ཏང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 ་བཏང་ཡ་ཐབས་ཤེས་བྱེད་དགོས་རེད་བ། འདི་གི་ཕུགས་རྩེ་ལ་ནི་ད་ང་ཚོ་འདི་དོ་རེ་མི་ཕ་སོ་ལ་དེ་ད་ཡོད་མ་དོ་རེ་མི་ཕ་སོ་ལ་དེ་ཐོག་ཏོག་ཙམ་བཏང་ན་ཡོད་བ་དེ་སང་ཡིན་ན། ད་དེ་རིང་ཁ་སང་ཡིན་ན་ཅིག་འོ་དེ་ཨ་ལེ་འདི་མ་ཅིག་བཟོས་ནས་འདི་སྒང་ལ་ཅིག་བཏང་ཐུབ་དུས་ཙམ་པ་ཡང་འོ་ཡོང་ཐུབ་དགོས་རེད་བ། ད་འདི་ཅིག་དང་ཕུགས་རྩེ་ཡང་ཕུགས་རྩེ་སྐྱོ་མ་ཕུགས་རྩེ་ཡག་ཐག་ཆོད། ད་ཡིན་ནའི་ང་རང་ཚོ་སྒྲ་སྙན་འདི་ནང་ལ་ཡང་ལུང་པ་གཞན་དག་གི་ད་ནང་ཕྱིའི་རྒྱལ་ཁབ་ཁག་གི་ང་ཚོ་འདི་ད་འདི་རོལ་ཆ་གི་ཊར་དང་འདི་ནང་བཞིན་གྱི་ང་ཚོ་སྒང་ལ་འདི་ལབ་དགོས། ད་བར་ལབ་ན་ཁོ་གྲུ་བཞི་གྲུ་བཞི་ཙམ་ཞིག་ཡོད་རེད་བ། ཁོ་སྒང་ལ་ཚད་ཅིག་ཡོད་རེད། དེ་ང་ཚོ་སྒྲ་སྙན་ལ་མེད་དུས་ཙམ་པ་ཨ་ནི་ཁོ་སྐད་ཁ་ཤས་ང་ཚོ་སྐད་ཀྱི་ནང་ལོགས་ལ་སྐད་ང་ཚོ་ཤརཔ་དང་ཅིག་མང་པོ་ཅིག་གླེང་འོང་དེ་མར་འགྲོ་སྲོལ་ཡོད་མ་རེད་ང་ཚོ་སྒྲ་སྙན་ལ། ཁོ་ད་ག་རང་སྒང་འདི་ལ་ང་ཚོ་ནམ་རྒྱུན་འགྲམ་སྣེ་བཏང་དུས་ལག་པ་འཇུས་བསྡད་ས་ཡོད་རེད་བ། འདི་ལ་འཇུས་བསྡད་ན་འདི་ལས་ལྷག་ཞིག་མར་འགྲོ་ནས་བཏང་ག་འགྲོ་ན་སྐད་ཡོད་མ་རེད། ལགས་ལགས། སྐད་མེད་དུས་ཡང་མེད་ཡོད་མ་རེད། སྐད་ཡོད་མ་རེད། འདི་མ་རེད། སྐད་མ་ཐོན་ཡ་ནས་སྐད་ཐོན་གྱི་རེད། ཡིན་ནའི་ལས་ཁོ་སྒྲ་དངོས་གནས་ཏག་ཏག་འདི་ཁྱེར་ས་ཞིག་དང་ཁྱེར་ནང་བཞིན་གྱི་སྙན་པོ་ཞིག་ཐོན་དགོས་རེད་བ། ཚད་ཤོར་བ། འོ་འདི་ད་ཇི་ལྟར་ང་ཚོ་འགྲམ་སྣེ་བཟོ་དུས་ང་ཚོ་སྲོལ་རྒྱུན་ད་འགྲམ་སྣེ་རང་ཡིན་ནོ། ཁོ་འདི་སྒང་ལ་བཟོ་ཡ་སྐད་ཡོད་མ་རེད་བ། ཕྱིས་སུ་ང་ཚོ་འགྲམ་སྣེ་ཁ་ཤས་སྒང་ལ་ང་ཚོ་གི་ཊར་ནང་བཞིན་གྱི་ཁོ་འདི་སྒང་དེ་ང་ཚོ་བར་ལ་ཁོ་འདི་འདྲའི་སྒྲུབ་བྱེད་རྟགས་བརྒྱབ་ནས་ཡོད་ཚད་ཤོར་བ། ཚད་དེ་བཟོ་ཡ་བཟོ་གི་འདུག་དེ་ལས་ཡིན་ནའི་ཁོ་འགྲམ་སྣེ་སྐད་དེ་མར་མར་སླེབས་དུས་ཙམ་པ་ཡང་རོལ་ཆ་གཞན་པ་ནང་བཞིན་གྱི་ཁོ་སྒྲ་ཐོན་སྟངས་ཤོར་བ། མར་མར་འཐོར་འགྲོ་དུས་ཙམ་པ་འདི་ཁོ་གཙང་མ་ཞིག་དང་སྙིང་རྗེ་མོ་ཞིག་ཨམ་ཅོག་སྙན་པོ་ཞིག་འདི་ཐོན་ཐུབ་མི་འདུག་དེ་ཐོན་མ་ཐུབ་པ་ནི་ཁོ་ང་ཚོ་ད་ལྟའི་བོད་པའི་འགྲམ་སྣེ་གི་རོལ་ཆ་དེ་ནང་ལས་འདྲ་བོ་ཞིག་དང་ཚད་དེའི་ཚད་ད་ག་རང་ང་སྐོར་བརྒྱབ་སྟེ་ར་བཤད་རེད་བ། དམིགས་བསལ་ང་ཚོ་ད་ང་ཚོའི་ཏང་ད་ཁག་ཤོས་འདྲ་བོ་ཞིག་ག་ཚོད་ད་ནང་མ་སྟོད་གཞས། ནང་མ་སྟོད་གཞས་ཀྱི་ད་སྒྲ་འགྲོ་སྟངས་དེ་ད་ཁ་ལས་ཁག་འདྲ་བོ་ཞིག་བརྩི་དགོས་རེད་བ། འོ་དེ་འདྲའི་འདྲ་བོ་ཅིག་མ་གཏོགས་མེད་བཞིན་མེད་འགྱོ་བྱས། ད་ཕྱིའི་རྒྱལ་ཁབ་ཀྱི་ད་ང་ཚོ་གི་ཊར་དེ་ཚོ་འདྲ་བོ་ཆ་བཞག་ན་ད་ནང་ལོགས་ལ་ཀོར་ཡོད་རེད། ཀོར་ནང་ལོགས་སི་ཀེལ་ད་དེ་ཁོ་ར་ཞེ་པོ་ཅིག་འགྲོ་ཡ་འདུག་ཁོ་ཁོ་ར་ལ་ཞེ་པོ་ཅིག་ད་དེ་འདྲའི་དེ་ཡང་ཁྱད་པར་འདུག་ད་ཡིན་དུས་ཅིག་ཕྱི་རྒྱལ་གྱི་རོལ་ཆ་དང་གི་ཊར་འདྲ་བོ་དེ་འདྲའི་བེད་སྤྱོད་བཏང་བྱས་བོད་གཞས་བཏང་གི་ཡིན་ནའི་དེ་སྙན་པོ་ཆགས་ཀྱི་ཡོད་རེད་བ། ལགས་སྤྱིར་བཏང་གཞས་བཏང་དེ་ནི་སྙན་པོ་ད་ཆགས་ཀྱི་ཡོད་རེད་བ། ལགས་རེད་བ། མ་རེད་ད་ཡང་སྙན་ཆ་སྟོན་ཡ་སྙན་པོ་ཆགས་འགྲོ་ལགས་འོང་། ཡིན་ནའི་ལས་ད་ཁོ་ཡང་ཅིག་བོད་གཞས་རང་ཁ་སང་བྱས་ད་གཞས་བོད་གཞས་ག་འདྲ་གསར་རྩོམ་ཡིན་ནའང་འདྲ། ད་སྲོལ་རྒྱུན་གཞས་ཅིག་ཡིན་ང་ཚོའི་གི་དེང་དུས་ང་ཚོ་གི་ཊར་འདྲ་ཁྱེར་ནས་ད་བཏང་ནས་བཏང་པ་ཡིན་ནའི་རེད་བ། ཁོ་སྙན་པོ་བྱས་པ་རེད་བ། སྙན་པོ་བྱས་པ་དེ་ནས་ང་ཚོ་བོད་པའི་ནང་ལ་སྙན་པོ་འདུག་སྙན་པོ་འདུག་ལབ་ཞུ་བ་རེད། ད་ཡིན་ནའི་ངས་ག་རེ་གསུང་དགོས་ཟེར་ན་ཕྱིའི་རྒྱལ་ཁབ་མི་ལ་རེད་བ། ང་ཚོ་གི་གཞས་གདངས་ངོ་ར་འདི་ད་གཞས་གདངས་ཡང་དངོས་གནས་ཀྱི་སྲོལ་རྒྱུན་གདངས་སྙན་པོ་ཅིག་མ་འདྲ་ཞེ་པོ་ཅིག་བླུགས་ཐུབ་ཡིན་ན་ཁོ་གདངས་ནས་འདི་ཧ་གོ་གི་བོད་པའི་གི་སྲོལ་རྒྱུན་ད་བོད་པའི་གི་རིག་གཞུང་འདི། བོད་པའི་ངོ་བོ་དེ། ད་འདི་མེད་དུས་མ་ཡང་བོད་པའི་རོལ་ཆ་ཏིས་དེ་ནང་བླུགས་ཐུབ་ནས་ཅིག་བཏང་ཡག་གི་ད་གང་ཟག་གོ་གནས་གོང་དུ་བཏང་ཐུབ་མ་རེད་དེ། ཁོ་བླུགས་ཐུབ་ནས་ཡང་ཁོ་འདི་གི་ཨམ་ཅོག་ནང་ལ་མ་འདྲ་ཞིག་བཤད། ཅིག་ཚོར་སྣང་ཞིག་དེ་ཡིན་པ་ཡང་འདི་གི་ཡང་ཏིག་ཏིག་ཁྱད་པར་འགྲོ་ཡང་འགྲོ་གི་འདུག་ཟེར་ཞིག་འདུག་ལགས་ལགས་སོ། འདི་ནས་ད་ཐ་མ་ཞུ་ཡ་དེ་ལ་ཡ་རྣམ་པ་ཚོ་བོད་གཞུང་ཟློས་གར་ནང་ལ་ད་རྒྱུན་རིང་པོ་ཞིག་བཞུགས་རེད། བྱས་ཙང་འདི་འདྲའི་གི་ཆ་ནས་ཅིག་རོལ་ཆ་སྦྱང་མཁན་ཡིན་ན་ད་དེ་ཚོ་སྤུ་རྩེ་དང་བྱས་བྱས་ནས་ཨ་ནི་རོལ་ཆ་སྦྱང་ཡག་གི་དེབ་དེ་འདྲའི་ཏན་ཏན་ཡོད་ཀྱི་རེད། ཨ་ནི་ད་ག་ནང་བཞིན། ད་འོས་བསྡུ་དང་དེ་འདྲའི་ནང་ལ་རོལ་ཆ་རྐྱང་པ་དེ་ང་ནི་ཞེ་དྲག་མཐོང་མ་སོང་། ཡིན་དུས་རྣམ་པ་ཚོ་རོལ་ཆ་རྐྱང་པ་བཏང་བཞག་པའི་གི་དེ་འདྲའི་འོས་བསྡུ་འདྲ་ཡོད་རེད་པས། ལགས་འོང་། ད་ང་ཚོ་ཟློས་གར་ནས་ཕལ་ཆེར་ཡོད་རེད་ཡོད་རེད། རོལ་ཆ་རྐྱང་པ་རོལ་ཆ་ཁ་ཚང་དང་དོན་དེ་གས་ནས་ད་ང་ཚོ་མ་སོང་ནས་གཞས་མེད་ཡོད། རོལ་ཆ་རྐྱང་པ་བཏང་བཞིན་ཡོད་རེད། ཡོད་རེད། འོས་བསྡུ་ཡོད་རེད། འོས་བསྡུ་ཕྱིན་གྱི་ཡོད་རེད་ཡ། ལགས་ལགས་སོ། ད་ཞུ་ཡ་ད་ག་རང་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་གསན་མཁན་རྣམ་པ་ཚོ་དེ་རིང་ང་ཚོས་བཅར་འདྲི་ཞུ་ས་དེ་ད་བོད་པའི་རོལ་དབྱངས་ཀྱི་སྒྲིག་སྦྱོར་བ་དང་ཨ་ནི་རྐང་བྲོ་གླུ་གཞས་ཀྱི་ཆེད་ལས་པ་བོད་གཞུང་ཟློས་གར་གྱི་ཚོགས་མི་ཟུར་པ་ངག་དབང་བསྟན་འཛིན་ལགས་རེད། ངག་དབང་བསྟན་འཛིན་ལགས་ཐུགས་རྗེ་ཆེ་གནང་། ལགས་འོང་། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། འདི་དང་ཆབས་ཅིག་ཏུ་ང་ཚོའི་ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་མཇུག་བསྡོམས་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་ག་རེ་ཡོད་ན་ང་ཚོར་གནང་སྐྱོང་ཡོང་བ་ཞུ་རྒྱུ་དང་། ལེ་ཚན་འདིའི་ཆེད་ཀྱི་དགོངས་འཆར་གནང་སའི་ཞལ་པར་ཨང་གྲངས་ནི། 202-382-55800 དང་། གློག་འཕྲིན་ཁ་བྱང་། youngtibetans@voanews.com བཅས་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ལེ་ཚན་འདི་གཙོ་སྐྱོང་དང་གོ་སྒྲིག་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ་གནང་། གཤམ་ལ་བོད་ཀྱི་གླུ་གཞས་ཤིག་གསན་རོགས་གནང་། དགའ་ས།